སྒྲུང་གི་འཇུག་ཡུལ་དང་དབྱེ་བ་དེ་ཚོ་ཧ་ཅང་གི་ཁག་པོ་རེད་ཤག་དེ་ཤེས་དགོས། འགྲེལ་བཤད་བརྒྱབ་ན། དེ་ནས་སྒྲུང་ཐོག་མ་སུས་བཤད་རེད། ག་དུས་བྱུང་རེད་ཟེར་ཡག་དེ། དེ་ནས་དཔེ་ཁ་ཚོན་བཅད་ཆོག་ཆོག་ཅིག་དང་བཤད་ཆོག་ཆོག་ཅིག་མེད་པ་དེ། དེ་ནས་འདས་ཟིན་པའི་གི་ལྐོག་གྱུར་དེ་ཕལ་ཆེར་ད་ལྐོག་གྱུར་ལ་ལྷག་གི་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་ཡིན་པ་ཡིན་ན་ཡང་ང་ཚོ་འགྲོ་བ་མིའི་སྤྱི་ཚོགས་ལ་སྒྲུང་བཤད་ཡག་འགོ་བཙུགས་པ་དེ་གི་ལྟོས་ས་ལྟོས་འཇོག་གི་དེ་ནས་བསམ་བློའི་དཔལ་ཡོན་ཧ་ཅང་གི་ཚད་མཐོན་པོ་ཅིག་སླེབས་ཡོད་པ་དེ། དེ་ནས་ཐག་གཅོད་བྱེད་ཐུབ་པ་ཅིག་རེད། འཛམ་བུ་གླིང་གི་ལོ་རྒྱུས་སྤྱི་ཡི་ནང་ལ་མི་རིགས་ཀྱི་དགོས་མཁོ་ཡར་བཤད་པའི་སྐབས་སུ། དེ་ནས་སྒྲུང་སྙན་པོ་རེ་རེ་གཏུགས་ནས་བཤད་ཀྱི་ཡོད་ས་རེད། སྒྲུང་ཟེར་ཡ་དེ་སྐབས་རེ་སྙན་པོ། དོན་དག་སྙན་པོ་ཡིན་པ་དེ་འདྲས་གོ་རྒྱུ་ཡོད་བསྡད་པ་དང་། ཨ་ནི་སྒྲུང་གི་གོ་དོན་དང་ཐ་སྙད་དེ་ཚོ་ལ་ད་འགྲེལ་བཤད་རྒྱབ་སྟངས་ཧ་ཅང་གི་སྣ་ཚོགས་པ་རེད། དེ་ཡིན་དུས་དེ་ནས་ད་ཁྱེད་རྣམ་པ་ཚོས་ཀྱི་ཕ་གི་གཟིགས་གི་གཟིགས་གི་བྱས་ད་དེ་ཐོག་ལས་དེ་གསལ་བོ་ཆགས་འགྲོ་གི་རེད་བསམ་གི་འདུག་བྱས་ཙང་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་སྒྲུང་ལྡེའུ་བོན་གསུམ་གྱི་སྲིད་བསྐྱངས་ཟེར་ཡག་གི་སྐད་ཆ་དེ་ཚོ་ལྟ་ཡོང་བའི་སྐབས་སུ། སྒྲུང་གི་ནང་ལ་དེ་ནས་ག་དུས་ཡིན་ན་ཡང་ལས་ཀ་ཡག་པོ་བྱེད་མཁན་དང་ལས་ཀ་སྡུག་པོ་བྱེད་མཁན་གཉིས་ཡོད་པ་སོང་ཙང་། ཨ་ནི་དེའི་གི་བླང་དོར་དེ་ལ་ཨ་ནི་དངོས་ཡོད་ཀྱི་སྤྱི་ཚོགས་ནང་ཚུར་སྦྱར་ནས། ཨ་ནི་སྒྲུང་གི་གནས་བབ་ཀྱི་སྐོར་ལ་ད་འགྲེལ་བཤད་རྒྱབ་ཀྱི་ཡོད་པ་འདི་འདྲ་རེད་ཤག་དེ་ནས་ད་དེ་ནས་ངས་དེ་གི་སྒྲུང་གི་ཐ་སྙད་ཀྱི་ཐོག་ལ་དེ་ས་ངས་དཔྱད་པ་བྱས་ཡོད། སྤྱིར་བཏང་བྱས་ན། སྒྲུང་ལ་དེ་ནས་འདི་འདྲའི་མར་བཤད་ཡོང་བའི་སྐབས་སུ། ད་སྒྲུང་གི་དབྱེ་བ་ཕྱེ་སྟངས་དང་ད་དེ་ཚོ་ཚང་མ་འགྲོ་ཐུབ་ས་མ་རེད། རིགས་དང་དབྱེ་བ་དང་། ད་ལྟའི་སྒྲུང་གི་ཐ་སྙད་དེ་བོད་ནང་ལ་དེང་སང་དེ་ནས་བརྩམས་སྒྲུང་ཟེར་བེད་སྤྱོད་བཏང་གི་འདུག་བྱས་ཙང་། དེ་ངས་དེ་ལ་བཅོས་སྒྲུང་ཟེར། བཅོས་སྒྲུང་རིང་མོ་ཟེར་བེད་སྤྱོད་བཏང་ཡོད་རེད། དེ་བཏང་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ། དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་རིམ་པ་མང་པོའི་ནང་ལ་བཅོས་སྒྲུང་ཞེས་པའི་གི་ཐ་སྙད་དེ་འདུག་དེ་ཡིན་དུས་དེ་ནས་ངས་ཀྱི་བརྩམས་སྒྲུང་དང་བཅོས་སྒྲུང་གཉིས་ལ་འདི་འདྲའི་ཞིག་གི་དཔྱད་པ་བྱེད་ཡོང་བའི་སྐབས་སུ། དེ་བཅོས་སྒྲུང་ཟེར་ཡག་དེ། དེ་ནས་ཚིག་མཐོ་བོ་དང་ངོས་འཛིན་བྱེད་འོས་པ། དེ་ནས་བཅོས་སྒྲུང་དེ་ལ་ཡིན་པ་ཡིན་ན་ཡང་། དེ་ནས་རིང་ཐུང་མང་པོ་ཡོད་པ་སོང་ཙང་། ཨ་ནི་ནོ་བེལ་དེ་བཅོས་སྒྲུང་རིང་མོ་ཟེར། དེ་འདྲའི་གི་ཚད་གཞི་བཞག་ཡོད། དེ་ནས་བརྩམས་སྒྲུང་ལབ་པའི་སྐབས་སུ་ཧ་ཅང་གི་རྒྱ་ཆེན་པོ་རེད། རྩོམ་ཡིག་ཟེར་ཡ་དེ་ཡི་གེ་ལ་བྲིས་བཞག་འཇོག་དེ་ཡང་བརྡ་སྤྲོད་ཀྱི་ཚིག་ངེས་ཅན་ལོངས་པ། དེ་ནས་བྲི་ཐབས་ཡིན་ན་ཡང་། དེ་ནས་རྒྱུ་ཆ་དང་སྣ་ཚོགས་པ་བེད་སྤྱོད་བཏང་བཞག་འཇོག་ད་ཡོད་ཆོག་གི་འདུག་ཡིན་ན་ཡང་། དེ་ནས་བརྩམས་སྒྲུང་གི་ནང་ལ་དངོས་ཡོད་གནས་ཚུལ་གྱི་སྒྲུང་རེད་བ། དངོས་ཡོད་མ་ཡིན་པའི་གི་སྒྲུང་དེ་འདྲ་ཡོང་གི་ཡོད་པ་སོང་ཙང་། ཨ་ནི་བརྩམས་སྒྲུང་ཡིན་ན་བཅོས་སྒྲུང་ཡིན་པའི་ཁྱབ་པ་དེ་མི་འདུག་བྱས་ཙང་དེ་འདྲ་ཡིན་དུས་བཅོས་སྒྲུང་དང་བརྩམས་སྒྲུང་གཉིས་ཀྱི་སྒྲ་ཡི་བརྗོད་གཞི་ལ་ཕར་བལྟ་ཡོང་བའི་སྐབས་སུ། དེ་ནི་ཁྱབ་ཚད་དེ་ཨ་ནི་ཁྱད་པར་ཆེན་པོ་ཅིག་ཡོད་པ་ཡིན་པ་སོང་ཙང་། ཨ་ནི་བཅོས་སྒྲུང་ཟེར་ཡག་གི་དོན་དག་དེ་གལ་ཆེན་པོ་ཅིག་ཏག་ཏག་ནོ་བེལ་ལ་གམ་ཐུབ་པ་ཅིག་རེད་བསམ་གྱི་འདུག་དེ་ནས་ད་ཡིན་ན་བོད་ལ་བཅོས་སྒྲུང་རིང་མོ་གཙོ་བོ་དེ་ངས་དེ་རིང་བཤད་ཡག་དེ། བོད་ལ་བཅོས་སྒྲུང་རིང་མོ་ད་བྲི་ཡག་གི་དུས་ཚོད་དེ། དེ་ནས་དུས་རབས་14པའི་དུས་འགོ། དེ་ནས་1718ནས་ད་བྲི་འགོ་བཙུགས་པ་རེད། དེ་ནས་དེའི་གསར་གཏོད་མཛད་པོ་དེ་ད་རྡོ་མཁར་ཞབས་དྲུང་དབང་རྒྱལ། ཚེ་རིང་དབང་རྒྱལ་རེད། དེ་ནས་འདི་ལ་ཡིན་པ་ཡིན་ན། བཅོས་སྒྲུང་རེད་ལབ་མཁན། མ་རེད་ལབ་མཁན། རྙོག་དྲ་ཡོད། ཨར་གུ་མེན་ཊི་ཡོད་རེད། དེ་ཡིན་དུས་དེ་ནས་བཅོས་སྒྲུང་གི་ད་ཡིན་དང་མིན་གྱི་རྩོད་པ་དེ་ལ་བོད་ནང་ནས་ཡོང་གི་ཡོད་རེད། ཕྱི་ལོགས་ནས་ཡོང་གི་ཡོད་རེད། དེ་ངེད་ཀྱི་བསམ་བློའི་ནང་ལ་ད་དེ་ཞིབ་འཇུག་གི་ད་གྲུབ་དོན་གྱི་ནང་ལ་འདི་ངས་བོད་རང་གི་བཅོས་སྒྲུང་རེད། འདི་གཞོན་ནུ་དར་མའི་གཏམ་རྒྱུད་དེ་བཅོས་སྒྲུང་མ་རེད་ལབ་མཁན། དེ་ནས་ཚེ་རིང་ཤཱཀྱ་དང་ཨ་ནི་ཆོས་ཉིད་དབང་མོ་གཉིས་ཀྱིས་མ་རེད་ལབ་ཡོད་རེད། རེད་ལབ་མཁན་ཁ་ཤས་བྱུང་ཡོད་རེད། དེའི་ཐོག་ལ་དཔྱད་པ་བྱེད་མཁན་ཁ་ཤས་བྱུང་ཡོད་རེད། ཡིན་ན་ཡང་མ་རེད་ལབ་མཁན་དེ་ཚོ་ལ་ཁོ་མིན་པའི་གི་ཨ་ནི་བསྒྲུབ་བྱ་དེ་ངས་ལྟ་ཡིན། དེ་ཡིན་པ་ཡིན་ན་བསྒྲུབ་བྱ་ནོར་བ་དེ་དེ་ནས་ངས་དགག་པ་བརྒྱབ་ཡོད། ཆོས་ཉིད་དབང་མོ་གིས་བཤད་ཡ་ཡིན་ན། ག་རེ་ཟེར་དགོས་རེད། དེ་ནས་གཙུག་གཡུ་དེ་བཅོས་སྒྲུང་དང་པོ་རེད་བཤད་བཞག་དེ་ལ་ཡ་ཚེ་རིང་ཤཱཀྱ་གིས་གཙུག་གཡུ་དེ་བཅོས་སྒྲུང་དང་པོ་མ་རེད། 1959་གི་རྗེས་ལ་ཨ་ནི་སྐལ་བཟང་མེ་ཏོག་བརྩམས་ཡོད་རེད། དེ་དེའི་གོང་ལ་བརྩམས་རེད། ཨ་ནི་ཚེ་རིང་ཤཱཀྱ་གིས་བཤད་པ་ཡིན་ན། ཁོ་རང་གི་བོད་ཀྱི་བཅོས་སྒྲུང་དང་པོ་དེ་ག་ཟེར་བ་ཡེ་ཤེས་ཆོས་སྒྲོན་དང་དགའ་བ་སྟོབས་རྒྱལ་གྱི་དེ་རེད། དེ་བཤད་ཡོད་རེད། དེ་ཡིན་དུས་དེ་ནས་ད་ཁོ་ཚོ་གི་ནུབ་ཕྱོགས་པའི་གི་དེ་ནས་འདོད་ཚུལ་ལ་གཞི་བཞག་ནས་དེ་ནས་བཅོས་སྒྲུང་ཐག་གཅོད་བྱས་ཡོད་རེད། ངས་གི་དེ་ནས་བོད་མི་རིགས་ཀྱི་སེམས་ཁམས་དང་ཨ་ནི་བོད་ཀྱི་བཅོས་སྒྲུང་ཐོག་མར་སུས་བརྩམས་པ་དང་དེ་གསར་གཏོད་བྱེད་མཁན་སུ་རེད། དེ་ནས་ངས་ཞིབ་འཇུག་གཏིང་ཟབ་པོ་བྱས་ཡོད། དེ་ནས་དུས་སུ་གི་ད་ཚང་མ་ཞིབ་ཕྲ་ཚར་གི་མ་རེད། དེ་ཡིན་དུས་དེ་ནས་བོད་ཀྱི་དེ་ནས་བཅོས་སྒྲུང་ཐོག་མར་མཛད་པོ་དེ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་རེད། ཨ་ནི་ཁོང་དེ་ནས་Tibetan གི་Father of the Novel རེད་ཟེར་ཏེ་གྲུབ་དོན་དང་པོ་དེ་ཡིན། དེ་ནས་བོད་ཀྱི་དུས་སུ་རྫོགས་རེད། དེ་ནས་བོད་ཀྱི་དེ་ནས་བཅོས་སྒྲུང་རིང་མོ་དེ་གི་དེ་ནས་བོད་རང་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་གང་ཡོད་པ་དེ་བྲིས་ཡོད་རེད། ད་ལྷག་པར་དུ་དེ་ནས་རྩ་བའི་གི་བཅོས་སྒྲུང་གི་སྒྲོམ་གཞི་བླང་སྟངས་ཀྱི་ཐོག་ལ་གྲུབ་ཆ་དྲུག་འདོད་མཁན་ལྔ་འདོད་མཁན་སྣ་ཚོགས་པ་འདུག་དེ་གྲུབ་ཆ་ཆ་ཚང་ཚང་ཡོད་རེད། དེ་ཡིན་དུས་དེ་ནས་བཅོས་སྒྲུང་རིང་མོ་འདི་བརྩམས་པ་ལ་འགོ་བཙུགས་ནས་ཨ་ནི་བོད་ཀྱི་སྒྲུང་གི་ད་འགྱུར་མཚམས་ཆེན་པོ་ཅིག་འགོ་བཙུགས་པ་མ་ཚད་བོད་ཀྱི་རྩོམ་རིག་གི་འགྱུར་མཚམས་ཆེན་པོ་ཅིག་འགོ་བཙུགས་པ་རེད། དེ་ནས་འདིའི་ནང་ལ་དེ་ནས་ཕུན་ཚོགས་སྡེ་བཞི་རེད་བ། ཕུན་ཚོགས་སྡེ་བཞི་དེ་ནས་བསྟན་ཡོད་རེད། དེ་ནས་བོད་ཀྱི་དཔལ་འབྱོར་རིག་པ། བོད་ཀྱི་དམག་དོན་རིག་པ། བོད་ཀྱི་ཆོས་སྲིད་ཟུང་འབྲེལ་རིག་པ། དེ་ཚོ་ཆ་ཚང་དེའི་ནང་ལ་བཤད་ཡོད་རེད། ཁྱེད་རྣམ་པ་ཚོས་དེ་ནས་རྩོད་པ་རྒྱབ་རྒྱུ་དང་དྲི་བ་བཏང་རྒྱུ་ཡོད་ན་ངས་ཚིག་མགོ་སྨོས་པ་སྨོས་པ་ཙམ་ནས་དེ་ཐོག་ནས་ངས་སྒྲུབ་བྱེད་ཆ་ཚང་ཡོད་རེད་བ། དེ་ཡིན་དུས་རེད་བ། ད་བར་དུ་བོད་ཀྱི་ལོ་རྒྱུས་ནང་ལ་བྲིས་འཇོག་གི་བརྩམས་སྒྲུང་གི་བརྗོད་བྱ་གི་ཆ་ནས་ཡིན་ན་རེད། རྗོད་བྱེད་ཀྱི་ཆ་ནས་ཡིན་ན་རེད། འདི་ཨ་ནི་དུས་རབས་11་པའི་ནང་ལ་དེ་ནི་བོད་ཀྱི་རྩོམ་པ་པོ་གཅིག་གིས་ད་བར་དུ་རྩོམ་རིག་བཅོས་སྒྲུང་རིང་མོ་གི་རྒྱལ་པོ་བྱས་ནས་བསྡད་ཡོད་རེད། མ་འོངས་པ་བསྡད་ཀྱི་རེད། 1959་གི་རྗེས་ལ་དེ་ནས་བོད་ཀྱི་རྩོམ་པ་པོ་དེ་ཚོ་ཚང་མ་ལོག་གི་བསམ་བློ་གི་ནང་ལ་རྒྱ་མི་དམར་པོ་གི་ལྟ་བ་ཡི་ལྷད་ཅན་མང་པོ་ཅིག་གི་བཅོས་སྒྲུང་གི་ནང་ལ་དེ་ནས་བརྩེ་དུང་གི་རིང་ལུགས། གནའ་བོའི་གི་དེ་ནས་ཆང་སའི་གི་རིང་ལུགས། དེ་ནས་བོད་ཀྱི་དེ་ནས་སྔོན་མའི་གི་སྲོལ་རྒྱུན་རིང་ལུགས་ལ་དགག་པ་བརྒྱབ་ནས་བྲིས་བཞག་རྒྱུ་ཅིག་རེད། སྡོམ་བརྒྱབ་ན་བཤད་ན་གཙུག་གཡུ་གི་དེའི་ནང་ལ་གཙོ་བོ་སྐུ་དྲག་རིང་ལུགས། མི་ངོམས་པའི་ཕྱི་ཐག་དེའི་ནང་ལ་གཙོ་བོ་བོད་ཀྱི་ཆང་ས་རྒྱབ་སྟངས་ལ་དགག་པ་བརྒྱབ་བཞག་རྒྱུ་ཅིག་རེད། འདིའི་ནང་ལ་དེ་ནས་གདོལ་པའི་བསྟན་བཅོས་དང་ཆང་སའི་རིག་གནས་དང་བུད་མེད་དང་བོད་ཀྱི་བརྩེ་དུང་གི་གནས་བབ་ཆ་ཚང་འདིའི་ནང་ལ་བཤད་ཡོད་རེད། ལྷག་པར་དུ་བོད་ཀྱི་དམག་དོན་རིག་པ་ཡང་འདིའི་ནང་ལ་བཤད་ཡོད་རེད། དུས་རབས་21་པའི་གི་ནང་ལ་ད་ལྟའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་དབང་ཆ་གི་འཐབ་རྩོད་ཆེན་པོ་ཡོད་པའི་གི་ནང་ལ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་མཛད་པའི་གི་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་སྟོན་ཡང་དག་པ་འདིའི་ནང་ལ་བཤད་ཡོད་རེད། འདིའི་ཆོས་སྲིད་ཟུང་འབྲེལ་གྱི་ལམ་སྟོན་འདིའི་ཐོག་ནས་ངས་ག་རེ་ཐག་གཅོད་བྱེད་ཐུབ་ཀྱི་ཟེར་ན། དེ་ནས་དུང་དཀར་རིན་པོ་ཆེ་གི་དེ་ནས་ཆོས་སྲིད་ཟུང་འབྲེལ་གྱི་ལྟ་བ་དང་ལངས་ཕྱོགས་གྲུབ་མཐའ་གཞི་འཛིན་ས་ཚང་མ་ལོ་ནོར་ཤག་ཟེར་དེ་ནས་དགག་པ་མཐའ་གཅིག་ཏུ་དེ་ནས་རྒྱབ་ཀྱི་ཡིན། དེ་ནས་དེའི་རྗེས་སུ་འབྲངས་ནས་ད་བར་དུ་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཚང་མ་ལོ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་ལྟ་བུའི་རྗེས་སུ་འབྲང་བ་ཡིན་ན་ཡང་དག་པའི་གི་དེ་ནས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཅིག་འདུག་དེའི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་སྤྱིར་བཏང་གི་ཡེ་ཤུ་ཆོས་ཀྱི་ཆོས་སྲིད་ཟུང་འབྲེལ། ཧིན་དུ་ཆོས་ཀྱི་ཆོས་སྲིད་ཟུང་འབྲེལ། ཁ་ཆེ་ཆོས་ཀྱི་ཆོས་སྲིད་ཟུང་འབྲེལ། ཆོས་སྲིད་ཟུང་འབྲེལ་མང་པོ་ཅིག་བྱ་ཡ་ཡོད། དེ་ནང་པའི་གི་ཆོས་སྲིད་ཟུང་འབྲེལ་དེ་ཤེས་ཡོང་གི་འདུག་དེ་ནས་ཆོས་སྲིད་ཟུང་འབྲེལ་ཞེས་པའི་ཐ་སྙད་དེ་རྒྱལ་དབང་ལྔ་པ་ལ་སོགས་པའི་གི་དུས་རབས་ཕྱིས་སུ་བྱུང་ཡོད་ན་ཡང་། འདིའི་ནང་ལ་ཆོས་དང་མཐུན་པའི་སྲིད་སྐྱོང་བ། ཆོས་དང་མཐུན་པའི་གི་དེ་ནས་རྒྱལ་ཁབ་སྐྱོང་བ། ཆོས་དང་མཐུན་པའི་གི་འབངས་མི་མང་སྐྱོང་བ་ཟེར་ཡག་གི་འདི་གི་ལམ་ལུགས་བཤད་གི་ཡོད་པ་སོང་ཙང་། དེ་ནས་ངས་གི་ག་རེ་བཤད་ཡག་ཡིན་ཟེར་ན། བོད་ཀྱི་ཆོས་སྲིད་ཟུང་འབྲེལ་དེ་ཡང་དག་པའི་གི་ཆོས་སྲིད་ཟུང་འབྲེལ་ཡིན་པ་དང་། ཆོས་དང་སྲིད་གཉིས་ནམ་ཡང་ཁ་བྲལ་དུ་མེད་པ། བྱ་གཅིག་ནམ་མཁའ་ལ་འགྲོ་དགོས་ཡོད་ན་འདབ་གཤོག་གཉིས་ལྡན་ཞིག་ནས་འགྲོ་དགོས་ཀྱི་ཡོད་པ། དེ་ཡིན་དུས། སྔོན་མ། ད་བར་དུ་ཆོས་སྲིད་ཟུང་འབྲེལ་བཤད་ཕྱོགས་ཚང་མ་ལོ་ཡེ་ཤུ་གི་ཆོས་ལུགས་ལ་ངོས་འཛིན་བྱས་ནས། དེ་ནས་ཆོས་སྲིད་ཟུང་འབྲེལ་གྱི་ཆོས་དཔོན་དེ་ཚོ་གི་ལས་ཀ་བྱེད་ཕྱོགས་དེ་ལ་དགག་པ་བརྒྱབ་ནས། དེ་ནས་ཆོས་ལུགས་ཚང་མ་ལོ་དེ་ནས་དེ་ངོ་བོ་གཅིག་ལ་ཟེར་ནས་དགག་པ་བརྒྱབ་བཞག་ཡ་དེ་ནོར་ཡོད་རེད། བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་ནང་ལ། དེ་ནས་མང་ཚོགས་ཀྱི་བདེ་རྩ་གཙོ་བོར་འཛིན་པ་མ་གཏོགས་དབང་ཆ་འཐབ་རྩོད་གཙོ་བོར་འཛིན་གྱི་མི་འདུག་རེད་བ། མང་ཚོགས་ཀྱི་བདེ་རྩ་འཛིན་སྟངས་ཀྱི་ཐོག་ལ། དེ་ནས་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་ནང་ལ། གཞོན་ནུ་ཟླ་མེད་ཁོང་ལྟ་བུ་ཅིག་ཡིན་པ་ཡིན་ན། དེ་ནས་དང་པོ་ཁོ་རང་གི་ད་རྒྱལ་སྲིད་རེད། ཆབ་སྲིད་ཟིན་རེད། དེ་ནས་ཁོ་རང་གི་འོག་མ། དེ་ནས་དགའ་བའི་རོལ་མཚོ་རྒྱལ་སྲིད་ལ་ཡར་བསྐོས་ཡོད་རེད། དེ་ནས་དེ་འདྲའི་གི་ད་ཆབ་སྲིད་ལམ་ལུགས་ཀྱི་ནང་ལ་ཁོ་རང་དངོས་སུ་རང་གི་གཅུང་པོ་དེ་ཡར་རྒྱལ་པོའི་ཁྲི་ལ་བཞག་ཁོ་རང་ཕེབས་པ་རེད། དེ་ཡིན་པ་ཡིན་ན། དེ་ནས་ནང་པའི་གི་ཆོས་སྲིད་ཀྱི་ལྟ་སྟངས་ཡོངས་སུ་མཐུན་པ། ནང་པ་སངས་རྒྱས་པའི་གི་དེ་ནས་མདོ་དང་བསྟན་བཅོས་ག་འདྲ་ཅིག་ཀློག་པ་ཡིན་ན་ཡང་། དེ་ནས་མི་གཅིག་གི་དབང་ཆ་གཙོ་འཛིན་བྱེད་རྒྱུ་མ་ཡིན་པ། མི་མང་གི་བདེ་ཐབས་གཙོ་བོ་འཛིན་གྱི་ཡོད་པ་དེ་ཤེས་ཤག་ནང་པའི་གི་རྒྱལ་པོ་ཕལ་ཆེ་བ་རྒྱལ་སྲིད་དེ་མི་གཞན་ལ་སྤྲད་ནས་རང་ཉིད་རྒྱལ་སྲིད་ལ་བབས་ནས་མི་མང་གི་བདེ་ཐབས་གཙོ་བོ་འཛིན་པ། འདིའི་ནང་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་བརྒྱུད་ནས་རྒྱལ་ཁབ་གསུམ་ཞེས་རྙོག་དྲ་ལ་མཐའ་སྡོམ་ཆེན་པོ་ཅིག་བརྒྱབ་ནས་རྙོག་དྲ་རྒྱུན་ནས་མེད་པ་ཞི་བདེ་གི་ལམ་ནས་འགྲོ་ཡོད་རེད། ལྷག་པར་དུ་འདིའི་ནང་ལ་བོད་བརྒྱུད་ནང་པའི་གི་དམག་དོན་རིག་པ་དེ་ཚོ་ད་རྒྱ་ཆེན་པོ་ཤེས་བཞག་དུས་ཚོད་རྫོགས་འདུག་བས། བཤད་རྒྱུ་ཡོད་ད། བཤད་རྒྱུ་ཡོད། ཡིན་ན་ད་ཚར་མ་སོང་། ཚར་གི་མ་བ། དེ་ནི་ངས་ཀྱི་རེད་བ། འདི་གི་ཁྱོན་བསྡོམས་ལ་ཤོག་1000་ལྷག་ཅིག་བྲིས་ཡོད་རེད་བ། རྣམ་པ་ཚོ་ལ་སྙན་སྒྲོན་ཞུ་ཡག་རེད་བ། དེ་ཡིན་དུས་དེ་ནི་དེ་ཨར་རྒྱབ་བཞག་རྒྱུ་དེ་འདྲ་མེད། ཤོག་གྲངས་དང་བཅས་པ་བསྟན་རྒྱུ་ཡོད། དེ་ནི་བོད་ཀྱི་ནོ་བེལ་དང་པོ་ཡིན་པ་དང་། བཅོས་སྒྲུང་རིང་མོ་དང་པོ་ཡིན་པ་དང་། ཤོག་གྲངས་ཀྱི་ཆ་ནས་རེད། ཡིག་འབྲུ་གི་གྲངས་ནས་ཡིན་ན་རེད། བརྗོད་བྱ་གི་ཆ་ནས་ཡིན་ན་རེད། དེ་ད་བར་དུ་དེ་ནི་རྩོམ་རིག་གི་ཚིག་སྦྱོར་ཚད་མཐོ་ཤོས་ཅིག་ནས་བྲིས་པ་ཡིན་པ་སོང་ཙང་། ཧའི་ཁ་ལ་སི་ཀལ་ཟེར་གི་འདུག་བ་དེང་སང་། དེ་ནི་མ་གོ་ནས་ལྷག་སོང་བ་རེད། ཆོས་ཉིད་དབང་མོ་ཧྥ་རན་སི་གི་བུ་མོ་ཅིག་ཡིན་པ་སོང་ཙང་མོ་མགོ་ཚོས་མི་འདུག་ཚེ་རིང་ཤཱཀྱ་དབྱིན་ཇི་མཁས་པ་ཡིན་པ་སོང་བོད་ཡིག་ཡག་པོ་ཅིག་ཤེས་གི་མེད་པ་སོང་ཙང་མགོ་མ་ཚོས་རེད། ད་ནང་ཡིག་གི་དེ་ནི་དེ་བཅོས་སྒྲུང་ཡང་དག་པ་མ་རེད་ལབ་མཁན་ད་དུང་། ངས་ཀྱི་དངོས་སུ་མཐོང་མ་སོང་དེ་གོ་སོང་། དེ་ཚོགས་ཁང་ད་ག་རང་ནང་ན་སྒྲོམ་གཞི་ཡག་པོ་མི་འདུག་ལབ་མཁན་དེ་ཚོ་ལ་ངས་སྒྲོམ་གཞི་ཡག་པོ་ཡོད་པ་དེ་ཆ་ཚང་ཤེས་ཡོད། ནང་པའི་གི་ཆོས་ལ་མཁས་པ་ག་ཚོད་ཡོད་ན་སྙན་ངག་མཁས་པ་ཡིན་པ་ཁྱབ་གི་མ་རེད། བརྡ་སྤྲོད་མཁས་པ་ཡང་ཁྱབ་གི་མ་རེད། ནོར་འཁྲུལ་ཤོར་གི་འདུག་ཟེར་དེ་ངས་མིང་མ་སྨོས་ཙམ་བྱས་ནས་དེ་བཞག་གི་ཡིན། ཐུགས་རྗེ་གནང་། འབུམ་རམས་པ་བཀྲ་ཤིས་རྒྱལ་པོ་ལགས་ཐུགས་རྗེ་གནང་། གཏམ་བཤད་ཚིག་ཐག་ཆོད་པོའི་ཐོག་ནས་མང་པོ་གསུངས་སོང་། ཨ་ནི་ཡང་ང་ཚོ་དོགས་གཅོད་ཀྱི་རིམ་པ་དེ་དང་པོ་མང་པོ་ཞིག་ཡོང་གི་རེད་བསམ་གྱི་འདུག་གཏམ་བཤད་པ་གཉིས་པ་འདི་རྫ་སྲས་བདེ་ཆེན་ལགས་ཡིན། དེང་གི་ནང་བཞིན་གཅིག་མཚུངས་བྱས། སློབ་སྦྱོང་གི་བརྒྱུད་རིམ་འདི་མར་ཅིག་གསལ་བཤད་ཅིག་བྱས། ཨ་ནི་གཞན་དག་དེ་ཚོ་ཨ་ནི་རྣམ་པ་ཚོས་ཤོག་གྲངས་56་ལ་འདུག་ཁོང་གི་ལོ་རྒྱུས་ངོ་སྤྲོད་འདི་འོ་འདི་གཟིགས་རོགས་གནང་ཟེར་ཞུ་ཡས་ཡིན། རྫ་སྲས་བདེ་ཆེན་ལགས་འཁྲུངས་ས་བོད་ལ་འཁྲུངས། ཨ་ནི་2013་ལོ་ལ་ཨ་ནི་ཅིག་ནོར་གླིང་མཐོ་སློབ་ནས་རིག་གནས་རབ་འབྱམས་པ་ཐོན། ཨ་ནི་2016་ལོ་ལ་ས་རཱ་མཐོ་སློབ་ནས་གཙུག་ལག་རབ་འབྱམས་པ་ཐོན། ཨ་ནི་ཅིག་ནམ་རྒྱུན་ལྡན་ནས་ཅིག་རྩོམ་ཡིག་འགྲན་རྩོམ་དང་དེ་འདྲའི་ནང་ལོགས་ལ་མཉམ་ཞུགས་གནང་བྱས་བྱ་དགའ་དང་དེ་འདྲའི་མང་པོ་ཞེ་པོ་ཅིག་རག་ཤག་དེ་ཚོ་རེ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 ་མར་ཞུ་མི་དགོས་པ་བྱས། ཨ་ནི་ད་ལྟའི་གནས་སྐབས་ལ་ཅིག་གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཨ་ནི་ཅིག་འབུམ་རམས་པའི་སློབ་མ་བྱས་ཉམས་ཞིབ་གནང་བཞིན་པ་རེད་ཤག་ཨ་ནི་ཅིག་དེ་དང་མཉམ་དུ་ད་ད་ལྟ་ཅིག་ཁོང་གིས་དེང་གི་ཞུས་པ་ནང་བཞིན་བྱས། གསུང་རྩོམ་བསྒྱུར་ཡས་མང་པོ་འདུག་ཨ་ནི་ཞུ་དག་ཡས་མང་པོ་བཏང་ཤག་ཨ་ནི་བརྩམས་ཆོས་ཡས་མང་པོ་ཅིག་འདུག་འོ་དེ་རེ་རེ་ནས་ཞུ་མི་དགོས་པ་བྱས་རྣམ་པ་ཚོ་དེ་གཟིགས་རོགས་གནང་ཟེར་ཞུ་ཡས་ཡིན། ཨ་ནི་ཁོང་གི་བརྗོད་གཞི་དེ་འདི་རེད་ཤག་ཡེ་ཤུ་ཆོས་སྤེལ་བ་གོ་དཀར་བླ་མ་ཨི་པོ་ལོ་ཏོ་ཌི་སི་ཌི་རི་ཡིས་དུས་རབས་18་པའི་དུས་སྟོད་ལ་བྲིས་པའི་བོད་ཡིག་གི་བརྩམས་ཆོས་རྣམས་ལས་སྟོང་ཉིད་ཀྱི་ལྟ་བ་འགོག་པའི་དགག་ཡིག་ལ་དཔྱད་པ། འོ་འདི་རེད་ཤག་ཨ་ནི་རྫ་སྲས་བདེ་ཆེན་ལགས་གཏམ་བཤད་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་ཆེ། གོ་གི་འདུག་ཨ་ནི་ད་དང་པོ་དེ་ལ་ཨ་ནི་འདིར་ཕེབས་པའི་ཨ་ནི་ཞལ་བཞུགས་པ་རྣམ་པ་རེད། ད་ག་ནང་བཞིན་ མདོ་འཛིན་པ། གཙོ་སྐྱོང་པ། ད་ག་ནང་བཞིན་ད་ཨ་ནི་ཉམས་ཞིབ་པ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཞོགས་པ་བདེ་ལེགས་ཞུ་ཡ་ཡིན་ར། ད་ད་ལྟ་ངེད་ཀྱི་གཏམ་བཤད་ཀྱི་བརྗོད་གཞི་དེ་ད་ལྟ་སྒང་ལ་ཡོད་པ་ནང་བཞིན་རེད་ད། ཨ་ནི་ཡེ་ཤུ་ཆོས་སྤེལ་བ་ཞིག་གིས་བོད་ཡིག་ཐོག་བརྩམས་པའི་སྟོང་ཉིད་ཀྱི་ལྟ་བའི་དགག་ཡིག་ཐོག་མ་ཟེར། ཨ་ནི་ད་དེ་ལ་དེའི་འོག་ལ་ཡིག་ཆུང་དེ་ད་ལྟ་རྒན་ལགས་ཀློག་ཡ་ནང་བཞིན་བྱས་ར། དེ་ནས་ད་ད་ལྟ་འདིའི་གི་བརྗོད་གཞི་འདྲ་དེ། དང་པོ་ང་ཚོ་སྔོན་མ་སྒྲ་བསྒྱུར་དང་ང་ཚོ་ཉམས་ཞིབ་ལྷན་ཁང་གི་ནང་ལོགས་ནས་གོང་ས་མཆོག་གི་ད་གསུང་མང་པོ་ཞིག་ང་ཚོས་བསྒྱུར་ཞུ་དག་དང་ཨ་འདྲ་བྱས་པའི་སྐབས་སུ། ད་ལྟ་གོང་ས་མཆོག་གི་ཆོས་ལུགས་མཐུན་སྒྲིལ་གྱི་སྐོར་ལ་བྲིས་རྒྱུ་གི་ད་དེབ་ཡག་པོ་ཞིག་ཡོད་རེད། ཁོང་གིས་དངོས་སུ་བྲིས་རྒྱུ་ར། འོ་དེའི་ནང་ལོགས་ལ་ད་ཁོང་གི་སྐོར་དེ་དམིགས་སུ་ཡོད་རེད། ཁོང་གིས་ཨ་འདྲ་ཞིག་བྱོན་ཤག་ཆོས་ལུགས་མཚུངས་བསྡུར་སྐོར་ལ་ཡ། མཚུངས་བསྡུར་ཟེར་ད་ཆོས་ལུགས་གཉིས་མཉམ་དུ་བགྲོ་གླེང་བྱེད་ཀྱི་སྐོར་ལ་ཡ་ད་ཐོག་མ་ཅིག་ཁོང་གིས་གནང་ཤག་ཟེར་ནས་བཀོད་ཡོད་རེད། དེའི་ནང་ལོགས་ལ་ཡ་ཁོང་གིས་དེ་མ་ཟད་ཨ་ནི་ད་ལྟ་རོམ་གྱི་ཝེ་ཊི་ཀན་གྱི་ད་ལྟ་ལས་དཔེ་མཛོད་ཁང་གི་ནང་ལོགས་ལ་ཡ་ཨ་ནི་ཁོང་གིས་བྲིས་ཀྱི་ཨ་ནི་ད་བོད་ཡིག་སྒང་ལ་བྲིས་ཀྱི་རྩོམ་དེ་ཚོ་ཡོད་རེད་ཟེར་ནས་ཁོང་གིས་གསུངས་ཟེར་འོ་འདུག་སེ་གསུངས་ཡོད་རེད་ར། དེའི་སྐབས་སུ་ང་ཞུ་དག་དེ་ངས་ཞུ་དག་བཏང་བའི་སྐབས་སུ་ད་དོ་སྣང་འདྲ་ཞིག་བྱུང་ར། ད་ཡིན་ནའང་དེའི་སྒང་ལ་དམིགས་བསལ་གྱི་ཅིག་ཞིབ་འཇུག་བྱེད་ཡ་དེ་འདྲ་བྱུང་མ་སོང་ཨ། དེ་ཉེ་ཆར་ད་ང་གི་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཡ་ང་ཚོ་འབུམ་རམས་པའི་གི་སློབ་གཉེར་དེ་འགོ་བཙུགས་འོང་དུས་སྐབས་སུ་ལ་ཡ་ད་མགོན་པོ་ཀླུ་སྒྲུབ་ཀྱི་སྐོར་ལ་ད་ལྟ་ཇོན་ཧོག་སི་ཕོར་ཌི་ལབ་ཡ་ཅིག་གི་ད་ལྟ་ཁོང་གི་དེའི་ད་ལྟ་ཨོག་སི་ཕོར་ཌི་ནང་ལ་ཡ་ད་སློབ་དཔོན་ཆེན་མོ་རེད། འོ་ཁོང་གི་ད་ལྟ་འབུམ་རམས་པའི་གི་ཐི་སིས་དེ་ད་ལྟ་མགོན་པོ་ཀླུ་སྒྲུབ་སྒང་ལ་བྲིས་ཡོད་རེད། དེའི་གི་ད་ལྟ་བརྗོད་བྱ་ད་མགོན་པོ་ཀླུ་སྒྲུབ་ལ་ནུབ་ཕྱོགས་ཀྱི་མཁས་པའི་གི་མགོན་པོ་ཀླུ་སྒྲུབ་དེ་ད་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དེ་གྱད་དེ་ལ་ཡ། དེའི་ཡིག་ཆ་བསྐྱར་ཞིབ་བྱེད་འོང་བའི་སྐབས་སུ་ད་ནུབ་ཕྱོགས་ཀྱི་ནང་ལོགས་ལ་ཡ་གོ་རིམ་ལྡན་པའི་སྟེང་ནས་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ལ་བསྐྱར་ཞིབ་བྱེད་མཁན་ཐོག་མ་དེ་ཨི་པོ་ལི་ཏོ་ཌི་སི་ཌེ་རི་དེ་རེད་ཟེར་ནས་བཀོད་བཞག་འདུག་ད་ཅི་དེ་ཙམ་པ་ལ་ང་ཡི་ཅིག་ཏོག་ཙམ་དོ་སྣང་མང་ཅིག་བྱེད་དགོས་ཡ་ཞིག་ཡོད། ད་ངས་མགོན་པོ་ཀླུ་སྒྲུབ་དེ་ལ་ཡ་ཤར་ཕྱོགས་ཀྱི་མཁས་པ་དེ་ཚོ་སྔོན་མ་ང་ཚོ་བོད་མཁས་པས་ག་རེ་ལྟ་ཡོད་རེད། རྒྱ་གར་ནང་ལོགས་ལ་ག་རེ་ལྟ་ཡོད་རེད། ནུབ་ཕྱོགས་ཀྱི་མཁས་པ་དེ་གྱད་དེ་ལྟ་སྟངས་ག་རེ་ཡོད་རེད། དེ་ལ་ཡ་ཅིག་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ག་རེ་ཡོད་ཨ། དེ་ཅིག་དེ་འདྲ་ཅིག་བཏང་ནས་ཨ་ནི་ཁོང་གི་ཅིག་དམིགས་བསལ་གྱི་ཅིག་དོ་སྣང་ཅིག་བྱེད་དགོས་བྱུང་སོང་ར། དེ་བྱས་པའི་སྐབས་དེ་ལ་ཡ་ད་ཨ་ནི་ཁོང་གི་ད་ངའི་འོག་ལ་ཡ་བཤད་ཡ་གི་ད་ལྟ་ཁོང་གི་བོད་ནང་ལ་ཡ་ལོ་ངོ་ལྔ་ཞིག་གི་ནང་ལ་ཡ་ནང་ཆོས་རེད། བོད་ཡིག་རེད། སློབ་གཉེར་མཐར་ཕྱིན་པ་རེད་བ་ཞིག་གནང་བྱས་རྗེས་དེའི་སྒང་ལ་ཡ་ད་བོད་ཡིག་གི་བརྩམས་ཆོས་འབོར་ཆེན་ཅིག་བྲིས། ཨ་ནི་ད་ག་ནང་བཞིན་གྱི་ལམ་རིམ་ཆེན་མོ་ཨི་ཊ་ལི་སྐད་ལ་ཡ་བསྒྱུར། དེ་མ་ཟད་ཀྱི་བོད་ནང་ལ་ཡ་ད་ཕེབས་པའི་གི་དེའི་གི་ཡུལ་སྐོར་ཟིན་ཐོ་དེབ་ཧ་ཅང་རྒྱ་ཆེན་པོ་མཐུག་པོ་ཞིག་བྲིས། འོ་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ཨ་ནི་མི་སྣ་དམིགས་བསལ་འདྲ་བོ་ཞིག་རེད་ཤག་ད་འདིའི་ནང་ལོགས་ལ་ཡ་ངས་དགག་ཡིག་ཐོག་མ་ཟེར་དགོས་ཡ་གི་རྒྱུ་མཚན་དེ་ད་ཕལ་ཆེར་འདིའི་ནང་ལོགས་ནས་ད་དེ་རིང་ང་ཚོ་བགྲོ་གླེང་འདི་བཏང་ནས་ཡང་ཅིག་དེའི་སྔ་ལ་ཡ་ཡེ་ཤུ་ཆོས་ལུགས་པ་གི་ཆོས་སྤེལ་བ་གི་ཡང་མིན་ན་ད་དེ་འདྲའི་གི་ནུབ་ཕྱོགས་ཀྱི་མཁས་པའི་གི་སྟོང་ཉིད་ཀྱི་ལྟ་བ་རེད། དེའི་ནང་ལ་ཡ་ཅིག་དགག་ཡིག་བྲི་རྒྱུ། ད་དགག་ཡིག་བྲི་རྒྱུ་ཟེར་ན་ད་ལྟ་གཙོ་བོ་དེ་བོད་ཡིག་སྒང་ལ་དགག་ཡིག་བྲི་རྒྱུ་དེ་གའི་ཡང་ད་ཕལ་ཆེར་མེད་བཟོ་འདྲ་ཅིག་འདུག་ར། ད་ད་ལྟ་སོག་པོ་ཡུལ་ལ་ཉེ་ད་ལྟ་སྤྱི་ལོ་དུས་རབས་13པའི་ནང་ལོགས་ལ་སོག་ཡུལ་ལ་ད་ལྟ་ད་ང་ཚོ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ས་སྐྱ་པཎྜི་ཏ་མར་ཕེབས་པའི་སྐབས་ལ་ཡ་ད་ལྟ་དེ་སོག་པོ་གི་རྒྱལ་པོ་གི་ཕོ་བྲང་ནང་ལོགས་ལ་ཡ་ད་ལྟ་ཀརྨ་པཀྵི་དེ་མར་གདན་འདྲེན་བྱས་རྗེས་དེའི་སྐབས་སུ་གི་ཨ་ནི་ད་ད་ལྟ་གི་ཡེ་ཤུ་ཆོས་ལུགས་པ་དང་རྒྱ་ནག་གི་ཏའོ་ལུགས་པ་དེ་གྱད་དེ་གི་ད་ལྟ་གྲུབ་སྒང་ལ་ཡ་བགྲོ་གླེང་ཚོགས་རེད་ཟེར་ཡ་ཞིག་ད་ལྟ་བྲིས་ཤག་མེ་ཐིའུ་ཁེབ་སི་ཊན་ལ་ད་ལྟ་ང་ཚོ་The Tibetans ལ་དེབ་དེའི་ནང་ལ་དེ་འདྲ་བཀོད་ཤག་དེ་ཕལ་ཆེར་གཅིག་བྱས་ན་ད་ལྟ་ཀརྨ་པཀྵི་གི་རང་རྣམ་དེ་ངས་ཀློག་མྱོང་མེད་ཨ། དེ་རང་རྣམ་དེ་ནང་ལ་གཅིག་ཕལ་ཆེར་གཅིག་བྱས་ན་དེ་སྐོར་དེ་གསལ་བོ་མེད་འགྲོ་བསམ་བསམ་གྱི་འདུག་ད་དེའི་གི་ཡེ་ཤུའི་ཆོས་ལུགས་དང་ནང་པའི་བར་ལ་ཌའི་ལོག་བྱུང་ཡག་གི་དེའི་གི་དུས་རབས་13པའི་ནང་ལ་ཡ་གཅིག་བྱུང་ཡ་བྱུང་བ་ཞིག་ཡོད་དོ་ར། ཨ་ནི་དེ་ནི་ད་ངས་དེ་ནི་མ་ཏོག་ཙམ་བྱས་ནས་འགོ་བརྩམས་བཞག་གོ་ར། ད་དང་པོ་དེ་ལ་ངས་དེའི་གི་སྔོན་འགྲོ་སྔོན་གླེང་གི་བཟོ་འདྲ་ཅིག་དམིགས་བསལ་ཅིག་ད་ཁོང་གི་བོད་ཡིག་གི་བརྩམས་ཆོས་ཀྱི་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བའི་དགག་ཡིག་གི་དེ་སྐོར་ཡིན་པ་བྱས། དེའི་གི་སྔོན་གླེང་གི་བཟོ་འདྲ་དེ་འདྲ་ཅིག་དགོས་ཀྱི་འདུག་ར། དེ་ནས་ཁོང་གི་བོད་ཡིག་གི་བརྩམས་ཆོས་དེ་ལ་ཡང་ད་ལྟ་བར་དུ་ཨ་ནི་ཞིབ་འཇུག་བྱས་པ་གི་གནས་བབ་འདྲ་དེ་ད་གཙོ་བོ་དེ་ག་རེ་ག་རེ་ཡིན་པ། དེ་ནས་ཁོང་གི་བོད་ཡིག་གི་བརྩམས་ཆོས་དེ་ལ་དངོས་གནས་ཁོ་ལ་ད་བོད་ཡིག་ག་རེ་བྲིས་ཡོད་རེད། དེ་རྗེས་དེ་ལ་ཤོག་གྲངས་ག་ཚོད་ཡོད་རེད། དེ་དངོས་གནས་ག་ཚོད་བྲིས་ཡོད་རེད་ཟེར་ཡ་དེ་ལ་གྲངས་འདྲེན་མི་འདྲ་བ་ཁ་ཤས་ཤིག་བྱུང་གི་འདུག་ར། དེ་ནས་ད་དེའི་ནང་ལོགས་ནས་ད་སྟོང་ཉིད་ཀྱི་ལྟ་བའི་གི་དགག་པ་གཙོ་བོར་བྱས་པའི་གི་བརྩམས་ཆོས་དེ་ལ་ཡ་གྲངས་འདྲེན་མི་འདྲ་བ་མི་འདྲ་བ་བྱུང་རྒྱུ་དེའི་ནང་ལོགས་ནས་ད་དོགས་གཅོད་བྱས་ཡོད་རེད། འདི་ངས་དེ་དོགས་གཅོད་བྱས་ཡོད་ར། དེ་ནས་ང་ཚོ་མཇུག་སྡོམ་ཅིག་བྱས་ནས་དེ་ཡིན། དེ་ནས་ད་ དང་པོ་དེ་ལ་ཡ་ད་ཨེ་པོ་ལི་ཏོ་དེ་བོད་ལ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་ད་སྤྱི་ཁྱབ་ཀྱི་རྒྱུ་མཚན་གཉིས་འདུག་ར། རྒྱུ་མཚན་གཉིས་དེ་ག་རེ་ལབ་ན་ད་གཙོ་བོ་ཡེ་ཤུའི་ཆོས་ལུགས་ཟེར་དེའི་ནང་ནས་ཁ་ཐོ་ལིག་གནམ་བདག་ཆོས་བརྒྱུད་པ་ལ་ཡ་ནུབ་ཕྱོགས་སུ་ད་རེ་ནེ་སན་སི་ལ་སོགས་པ་གི་བྱུང་བྱས་བྱས་ད་ཁོང་ཚོ་གི་ཡེ་ཤུ་ཆོས་ལུགས་ཀྱི་ཅར་ཆི་ལ་ཡ་ད་དོ་ཕོག་ཆེན་པོ་ཞིག་ཐེབས་དུས་ཙམ་པ་ལ་ཨ་ནི་ད་ཤར་ཕྱོགས་ལ་ཡ་ཁོང་ཚོ་གི་ཆོས་སྡེ་གསར་བ་བཙུགས་ཡ་གི་འགོ་རྩོམ་ཡ། ཨ་ནི་དེ་འདྲའི་གི་ས་ཆ་ཁུག་ཀྱོག་ལ་ཡ་ཆོས་སྤེལ་ཡ་གི་འོ་དེ་འདྲའི་གི་ད་ཁོང་ཚོ་གི་སྤྱི་ལ་ཁྱབ་པའི་རྒྱུ་མཚན་དེ་རེད་ཤག་དེའི་ནང་ལོགས་ནས་ད་ཁྱིམ་རྒྱུད་སྐྱོང་མི་དགོས་པའི་ཡེ་ཤུའི་གནམ་བདག་ཆོས་བརྒྱུད་ཀྱི་ས་ཆ་གཞན་དུ་ཆོས་སྤེལ་གྱི་ལས་དོན་སྒྲུབ་པ་གཙིགས་སུ་བཟུང་བ་ལབ་སྟེ། ཡེ་ཤུའི་ཆོས་ལུགས་པའི་ནང་ལ་ཡང་རིགས་མི་འདྲ་བ་དཔེ་མང་པོ་འདུག་ད་དཔེར་ན་པྲོ་ཊེ་སི་ཊན་ཁོང་ཚོ་འདྲ་ཞིག་ཡིན་པ་ཡིན་ན་ཡང་ཁྱིམ་རྒྱུད་སྐྱོང་དགོས་མཁན་དེ་འདྲ་ཡིན་དུས་ཙམ་པ་ལ་ཆོས་སྤེལ་དགོས་པ་ཡིན་ན་ལས་ཁོང་ཚོ་ད་ཨེ་པོ་ལི་ཏོ་ཌི་སི་འདྲ་བའི་ནང་གི་དཔེ་ས་ཆ་གཞན་པ་ཁུག་ཀྱོག་ཁུག་ཀྱོག་ལ་ཡང་ཕྱིན་བྱས་བྱས་ད་མི་ཚེ་ཁོ་རང་བཏང་ཐུབ་ཀྱི་མི་འདུག་ཨ། དེ་བྱེད་དུས་ཙམ་པ་ལ་ད་ཁ་ཐོ་ལིག་ཁོང་ཚོ་གི་ཆོས་བརྒྱུད་ནི་ད་མང་ཆེ་ཤོས་ཤར་ཕྱོགས་ལ་ཡང་ཆོས་སྤེལ་མྱོང་མཁན་དེ་ཚོ་ཡེ་ཤུའི་ཆོས་ལུགས་ཀྱི་ནང་ལོགས་ནས་ཁ་ཐོ་ལིག་ཆོས་བརྒྱུད་དེ་བརྒྱུད་དེ་ཆགས་ཐུབ་ཀྱི་རེད། གཉིས་པ་དེ་ད་དེའི་སྔོན་ལ་ཡ་སྟོད་མངའ་རིས་ལ་ཡ་ད་ལྟ་ང་ཚོ་གི་ཇེ་སུ་ཝེཊ་ད་ལྟ་ཡེ་ཤུའི་ཆོས་ཁ་ཐོ་ལིག་ནང་གི་ཇེ་སུ་ཝེཊ་གི་ད་ལྟ་ནི་ཆོས་ལུགས་ཅིག་ག་རེ་ཟེར་བ་རེད། དེ་ཅར་ཆི་དེ་ཡི་གེ་བཙུགས། དེ་ལ་ཡ་ད་མངའ་རིས་ཀྱི་རྒྱལ་རྒྱུད་དེ་ཉམས་ཉམས་བྱས་བྱས་ད་ཁོང་ཚོ་ཕ་ཨ་ནི་དེའི་གི་ཆོས་བརྒྱུད་དེ་ཆོས་སྤེལ་ལས་དོན་དེ་མཇུག་སྒྲིལ་བ་རེད། དེའི་གི་བོད་ནང་ལ་བསྐྱངས་པའི་གི་མི་ཤི་ན་རི་གི་ད་ལྟ་ལས་གཞི་དེ་བསྐྱར་གསོ་ཡོང་གི་ཆེད་དུ་ཨ་ནི་ཁོ་ཕ་གི་ནས་རོམ་ནས་ཚུར་མངགས་རྒྱུ་དེ་འདྲའི་ཞིག་བྱེ་བྲག་གི་རྒྱུ་མཚན་དེ་རེད། གཉིས་པ་དེ་ད་སྐབས་དེ་དུས་ཨེ་ཤེ་ཡ་ལ་བསྐྱོད་པ་དང་ད་ཅིག་བོད་ཡུལ་ལ་བསྐྱོད་པའི་གི་དེ་འདྲའི་གི་ཟིན་ཐོ་དེ་ཚོ་གི་ནང་ལོགས་ལ་ཡ་ད་བོད་ནང་ལ་ཡ་ད་ཡེ་ཤུའི་ཆོས་ལུགས་པ་དེ་འདྲའི་ཆོས་ལ་དད་པ་བྱེད་མཁན་དེ་འདྲའི་འདུག་ཟེར་ཡ་གི་ཡང་གཏམ་རྒྱུད་དེ་འདྲའི་གོ་བྱས་བྱས། ཨོ་ད་ཕ་གི་ལ་རིགས་གཅིག་པའི་གི་ཡེ་ཤུའི་ཆོས་ལུགས་པ་དེ་འདྲ་ཡོད་ས་རེད་བསམ་བྱས་བྱས་ཁོ་ཡོང་ཡ་གི་ད་རྒྱབ་ལྗོངས་གཙོ་བོ་འདྲ་འདི་དེ་འདྲའི་འདྲ་ཆགས་འདུག་དེ་ནས་འདི་རྗེས་དེ་ནི་ཁོང་བོད་ནས་རྒྱ་གར་ལ་བསྐྱོད་པའི་གི་བོད་ནས་མར་རོམ་ནས་རྒྱ་གར་ལ་བསྐྱོད་པའི་གི་ས་ཁྲ་རེད། ད་འདི་རྗེས་ས་ཁྲ་གཅིག་དེ་ཕར་འགྲོ་ཡ་གི་ས་ཁྲ་གཅིག་ཞིག་དེ་ལ་དེ་ཐིག་དེ་ཨ་ནི་དེ་རེད། དེ་ད་ལྟ་ངའི་དེབ་དེ་གླེང་རྒྱུ་དེ་ད་ལྟ་Mission to Tibet ལབ་དེ་རེད། ད་ལྟ་ངས་སྒང་ལ་ཞུ་ཡ་ཞིག་ད་Mission to Tibet ལབ་ཡ་ཁོང་གི་བྲིས་རྒྱུ་གི་དེབ་དེ་ངས་ཕལ་ཆེར་འོག་ལ་ཡོད་ཀྱི་རེད། ད་དེ་བཞག་ཤོག་ད་ནི། ཨ་ནི་ཁོང་གིས་ད་ལྷ་ས་ནས་ལོ་ལྔ་སྐྱེལ་བ་རེད་རོ། ལྷ་ས་ལ་ལོ་ལྔ་སྐྱེལ་བའི་སྐབས་སུ་ག་རེ་བྱས་པ་རེད་ལབ་དུས་ཙམ་པ་ལ། ཨ་ནི་སྤྱི་ལོ་1712ཀྱི་ལོ་ལ་ཡ་རོམ་ནས་ཐོན། དེ་ནས་རྒྱ་གར་བརྒྱུད། ཨ་ནི་སྤྱི་ལོ་1716ལོ་ལ་ཡ་བོད་ལ་འབྱོར་བ་རེད། སློབ་གཉེར་བྱེད་ས་དེ་ར་མོ་ཆེ་དང་ས་ར་དང་ཨ་ནི་དྭགས་པོ་བཅས་སུ་བོད་ཀྱི་སྐད་ཡིག་དང་ནང་བསྟན་ལ་སློབ་གཉེར་ཞིབ་མོ་བྱས་པ་རེད། ཨ་ནི་ཡེ་ཤུ་པ་ཞིག་གི་ངོ་བོའི་ཐོག་ནས་ཆོས་སྤེལ་ལས་དོན་བསྒྲུབས་པ་རེད་ལབ་སྟེ། དེའི་སྔོན་ལ་ཨ་ནི་ལྷ་ས་ལ་ཁ་བུ་ཅིན་ད་ལྟ་ཁོང་ཚོ་གི་ཆོས་བརྒྱུད་ཀྱི་ད་ལྟ་ཁ་ཐོ་ལིག་གི་ཆོས་བརྒྱུད་ནང་ནས་ཁ་བུ་ཅིན་ལབ་ཡ་དེ་གི་ད་དེ་གི་ཆོས་སྤེལ་གྱི་ལས་དོན་ཅིག་བོད་ནང་ལ་བསྐྱངས་དང་སྐྱོང་བཞིན་པ་རེད་འདུག་ཁོང་ཚོ་ག་རེ་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་སྨན་པ་གི་བཟོ་བྱས། ཨ་ནི་བོད་པ་གི་ཕྱུ་པ་གྱོན། ཡེ་ཤུའི་ཆོས་ལུགས་པ་མ་ཡིན་པའི་རྣམ་པའི་གི་སྟེང་ནས་སྤེལ་དུས་ཙམ་པ་ལ་ཁོ་ཅིག་སླེབས་དུས་ཙམ་པ་ལ་ཁོ་ཡེ་ཤུའི་ཆོས་དཔོན་ཡིན་པ། ཡེ་ཤུའི་ཆོས་ལུགས་པ་ཡིན་པ་དེ་འདྲའི་གི་རྣམ་པའི་སྟེང་ནས་ཆོས་སྤེལ་ལས་དོན་བསྒྲུབས་ཡོད་རེད། འདིའི་སྐབས་ནས་ད་ཤོག་འཕྲོ་རེ་ཞིག་ལ་ཡ་སྐབས་དེ་དུས་ཀ་བུ་ཅན་དེ་ཚོ་གི་ད་སྡེ་སྲིད་དེ་རིགས་སླེབས་བྱས་ཀྱི་ད་ཡེ་ཤུའི་ཆོས་ལུགས་པ་ཅིག་གི་ངོ་བོ་སྟེང་ནས་ཆོས་སྤེལ་དུས་ཙམ་པ་ལ་ཡ་ད་ཁོང་ཚོ་གི་ག་རེ་བྱས་འདུག་ལབ་དུས་ཨ་ནི། ད་ཁོང་ཚོ་གི་ཡོང་རྒྱུ་ད་དངོས་སུ་དོ་པོ་གི་ཆོས་སྤེལ་ཡག་གི་ལས་དོན་སྒྲུབ་ཡ་བྱས། ད་དེ་སྒྲུབ་བྱས་ཀྱི་ཁོང་ཚོ་གི་བོད་ནང་ལ་ཡ་ཅར་ཆི་བཙུགས་འདྲ་བྱས། ད་གང་འཚམ་ཅིག་ནས་ཁོང་ཚོ་ཧམ་པ་འདྲ་བོ་ཚ་བོ་མང་པོ་བྱས་བྱས་ཅིག་སྤུ་གུ་ཆུང་ཆུང་ལ་བེབ་ཊའི་ཛི་བྱ་ཡ་ཁྲུས་གསོལ་བྱ་ཡ་ལ་སོགས་པ་མང་པོ་ཞིག་བྱས་བྱས་བྱས། ད་ཁོང་ཚོ་གི་མཐའ་མ་དེ་ལ་ཨ་ནི་བོད་གཞུང་གི་ད་ཉེས་པ་ཆེན་པོ་བཏང་ནས་ལྕགས་ཟམ་ཕལ་ཆེར་10ཡོད་ན་20ཡོད་ན་ཞིག་བྱས་བྱས་བྱས་ཁོང་ཚོ་རྒྱང་འབུད་བཏང་དགོས་ཡ་དེ་འདྲའི་ཁེལ་ཤག་ཨ་ནི་བོད་ནང་ལ་ཡོད་རྒྱུ་གི་ལྷ་ས་གི་ཅར་ཆི་དེ་བཤིག་འོ་དེ་འདྲ་བྱུང་ཤག་དེ་གི་ཅར་ཆི་དེ་བཤིག་བྱས་བྱས་ཅར་ཆི་དེ་ནང་ལ་ཡ་བེལ་ཅིག་འདུག་ཨ། དེ་གི་ཅོང་ལབ་དགོས་ར། དྲིལ་བུ་ཆེན་པོ་ཞིག་ཡོད་པ་དེ་ཕར་ལེན་བྱས་བྱས། ད་དུས་ཡུན་རིང་པོ་ཞིག་གི་བར་དུ་ཨ་ནི་ལྷ་ས་གི་ལྷ་སའི་ཇོ་ཁང་གི་སྒོ་ཅིག་ལ་ཡ་ཨ་ནི་སྐེར་བཞག་པ་རེད་ཟེར་བྲིས་ཤག་ཨ་ནི་ད་དེའི་རྗེས་ལ་ཨ་ནི་ད་དེ་མཐོང་ཐོས་བྱུང་རྒྱུ་ཡ་ང་སི་པན་ལ་སོགས་པ་མང་པོ་ཞིག་གི་མཐོང་ཐོས་བྱུང་བ་འོ་དེ་འདྲ་བྱུང་བཞིན་འདུག་ཨ། ད་དེ་ངས་ཤོག་འཕྲོ་རོགས་ཤིག་དེ་སྐབས་སུ་ཁོ་གི་ཡེ་ཤུའི་ཆོས་ལུགས་པ་ཅིག་གི་ངོ་བོ་བཏང་ནས་ཟེར་དེ་རེད། ཁོང་ཚོ་གི་དེ་སྔ་ལ་ཁ་བུ་ཆེན་དེ་ཚོ་གི་ལས་དོན་དེ་སྐྱོང་གི་ཡོད་པ་གང་ཞིག་ལ་ཁོང་ཚོ་མངོན་པ་མི་སྲིད་པའི་སྒང་ནས་སྐྱོང་གི་ཡོད་པ་ཅིག་བྱས། ཨ་ནི་ཁོང་གི་ད་བོད་ཡིག་གི་སྒང་ལ་ཡ་བརྩམས་ཆོས་བཞིའམ་ལྔ་ཙམ་ཡོད་རེད་ཟེར། ད་དེ་བཞིའམ་ལྔ་ཟེར་དགོས་ཡ་ཐག་ཆོད་དེ་ཚོ་ངས་སྒང་ནས་འོག་ལ་ཞུ་ཆོག་པ་བྱེད་རང་། དེ་ནས་ད་ཨ་ནི་ད་ལྟ་ཁོ་རང་གི་བོད་ནང་ལ་ཡ་ལོ་ལྔ་བསྐྱལ་རྗེས་ཨ་ནི་རྒྱ་གར་ལ་ཕྱིར་ལོག་དགོས་བྱུང་བ་རེད་ཟེར། ད་ལོག་དགོས་བྱུང་དགོས་ཡ་རྒྱུ་མཚན་དེ་གཅིག་དེ་ཁ་བུ་ཅན་དང་ད་ལྟ་ཇེ་སུ་ཝེཊ་ཁོང་གཉིས་ཤིག་གི་བར་དུ་ལ་ཡ་ད་བོད་ནང་ལ་ཡ་སུས་གི་ཆོས་སྤེལ་ཡ་གི་དེ་གི་དབང་ཆ་དང་ཐོབ་ཐང་དེ་ལེན་མཁན་ལ་ནི་དེ་ཁོང་གཉིས་འགྲན་རྩོད་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་ད། དེ་གཅིག་རེད། གཉིས་པ་དེ་ཁོ་གི་བཅར་ས་གཙོ་བོ་དེ་ད་ལྷ་བཟང་ཧན་བྱེད་དུས་ཙམ་པ་ལ་ལྷ་བཟང་ཧན་དེ་སྐབས་སུ་ད་བསད་པ་རེད། འོ་བསད་དུས་ཙམ་པ་ལ་ཨ་ནི་ཁོ་ད་རྒྱུ་རྐྱེན་མང་པོ་གི་སྟེང་ནས་ཁོ་ཕྱིར་ལོག་དགོས་བྱུང་བ་རེད། ཨ་ནི་ཕྱིར་ལོག་ཅིག་ད་དེ་འདྲ་གི་འོག་ལ་དེ་ཕྱིར་རོམ་དུ་ལོག་ཅིག་ཨ་ནི་ཁོ་ཨི་ཏཱ་ལི་སྐད་ལ་ཡ་བོད་ཡུལ་དུ་བསྐྱོད་ སྐྱོབ་པ་ཞེས་པའི་ཟིན་ཐོ་རྒྱས་པ་ཞིག་བྲིས་ཡོད་རེད། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ཨི་ཊ་ལི་སྐད་ལ་བསྒྱུར་ཡོད་རེད། ད་ལྟ་ཁོ་གི་ད་Mission to Tibet འོ་ད་དེ་གི་དཀར་ཆག་ཡིན་པའི་ཁུལ་རེད། ད་ལྟ་ངས་ཁོ་རོམ་ལ་ལོག་ནས་བྲིས་ཡོད་ལབ་ཀྱི་ལ། ད་འདིའི་ངོས་འཛིན་བྱེད་སྟངས་འདྲ་གཅིག་ལ་ག་རེ་བྱས་ཏེ་བསམ་པ་ལ། ཨ་ནི་བོད་ལ་ཚན་རིག་གི་ལམ་ནས་འགྲེལ་བཤད་བརྒྱབ་པའི་དེབ་ཐོག་མ། བོད་ལ་ཚན་རིག་གི་ལམ་ནས་ད་དེ་རྣམ་པ་ཚོས་དེ་ཡིན། ད་དེ་ལ་ཡ་ཨ་ནི་ལུ་ཆ་ནོ་པ་ཐག་ཟེར་ཡ་གི་ད་ལྟ་རྒྱ་གར་དང་བོད་ཀྱི་རིག་ཞིབ་འཇུག་པ་ཁོང་རེད། ད་ག་ནང་བཞིན་ཊེན་ཊི་ཕོམ་པེན་ད་ལྟ་Maryland University གི་ནང་ལོགས་ལ་ཡ་སློབ་དཔོན་ཆེན་པོ་ཁོང་ཚོ་ད་མང་པོ་ཞིག་གིས་དེ་ལ་ཡ་བོད་ཀྱི་རིག་གནས་ལ་ཕྱི་ལོགས་ཀྱི་མི་གིས་ཞིབ་འཇུག་བྱས་བྱས་ཀྱི་ཚན་རིག་གི་ལམ་ནས་འགྲེལ་བཤད་བྱས་པའི་དེབ་ཐོག་མ་དེ་འདི་ཡིན་གསུང་གི་འདུག་དེ་སྔོན་ལ་ད་སྔོན་འགྲོ་གི་ཚུལ་སོགས་འདྲ་དེ་ཡིན་པའི་ཁུལ་བྱས་ར། དེ་ནས་ད་ཁོང་གི་ད་ལྟ་བར་དུ་ཁོང་གི་བརྩམས་ཆོས་དེ་ལ་ཡ་ཞིབ་འཇུག་བྱས་པའི་ཅིག་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་དེ་འདྲའི་བྱུང་མེད་པ་གི་བྱུང་མི་འདུག་མེད་པ་བྱས། དེ་མེད་པའི་རྒྱུ་མཚན་གཅིག་དེ་ག་རེ་ལབ་དུས་ཙམ་པ། ཨ་ནི་ཁོང་གི་དུས་རབས་གཅིག་དང་ཕྱེད་ཀའི་རིང་ལ་ཁོང་གི་བརྩམས་ཆོས་རྣམས་དཔེ་སྐྲུན་བྱེད་མི་ཆོག་པའི་གི་ད་བཀག་དམ་འོག་ལ་ལུས་པ་རེད། དེ་བཀག་དམ་འོག་ལ་ག་རེ་བྱས་ནས་ལུས་པ་རེད་ལབ་དུས་ཙམ་པ་ལ། ད་ཅི་གོང་དུ་ཞུས་པ་ནང་བཞིན་ཁ་བུ་ཅན་དང་ད་ལྟ་ཇེ་སུ་ཝེཊ་ཁོང་ཚོ་ལ་འགྲན་རྩོད་ཆེན་པོ་ཞེ་པོ་ཅིག་བྱས། དེའི་རྗེས་ལ་ཡ་ད་ཨེ་པོ་ལེ་ཏོ་གི་རྗེས་ལ་བོད་ལ་ཆོས་སྤེལ་བ་གི་འགན་དབང་ཐོབ་ཐང་དེ་ཁ་བུ་ཅན་དེ་ཚོ་ལ་ཕར་སྤྲད་པ་ཡིན་པ་ཡིན་ཙང་ནི། ཨ་ནི་དེ་དང་འབྲེལ་བའི་གི་ད་ཇེ་སུ་ཝེཊ་ཁོང་ཚོ་གི་འབྲེལ་བའི་གི་ད་ག་རེ་ཟེར་དགོས་རེད། འགྲེལ་བཤད་ཟིན་ཐོ་རེད། དེ་ལ་བརྩམས་ཆོས་རེད། དེ་གྱད་དེ་གང་ཡང་པར་སྐྲུན་བྱེད་མི་ཆོག་པ་ད་དེ་འདྲ་བཀག་དམ་འོག་ལ་ཡ་ལས་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའང་དུས་རབས་སྤྱི་ལོ་1924གི་ལོ་དེ་བ་ལ་ད་ཨ་ནི་དཀྱིལ་ཤར་ས་ཁུལ་ལ་ཡ་ད་ཅིག་ཆོས་ལུགས་ཀྱི་ལས་དོན་དེ་ཡེ་ཤུ་ཆོས་ལུགས་ཀྱི་ལས་དོན་དེ་ག་རེ་སྒྲུབ་དགོས་མིན་སྐོར་ལ་ཡ་ཆེད་མཁས་པ་ཝེ་སལ་ཟེར་ཡ་དེ་གི་ད་Early Jesuit Travelers in Central Asia ཟེར་ཡ་དེ་གི་དེབ་དེའི་ནང་ལ་ད་གཞི་ནས་ཨེ་པོ་ལེ་ཏོ་ཌེ་སི་ཌེ་རི་གི་སྐོར་དེ་གླེང་སློང་བྱས་པ་ཞིག་ཨ་ནི་དེའི་ནང་ལོགས་ལ་ཁོ་ལ་བོད་ཡིག་གི་བརྩམས་ཆོས་བྲིས་འདུག་ཁོས་བོད་ཡིག་སྒང་ལ་བྲིས་ཤག་ཟེར། ད་ཁོས་བོད་ཡིག་ཤེས་ཀྱི་ཡོད་མ་རེད། ད་ནི་འདི་ཞིབ་འཇུག་པ་དེ་མི་དེ་ཙམ་པ་ཁོང་གིས་ད་ཤོག་གྲངས་འདི་འདྲའི་ཅན་ཞིག་དེ་ཚིག་གྲངས་འདི་འདྲའི་བཀོད་པ་ཅིག་འདུག་ད་ནི་དེབ་བཞི་འདུག་ཟེར་ནས་ངོས་འཛིན་བྱས་ཡོད་པ་དེ་འདྲ་ཅིག་བྱས། ད་འདི་གི་མཚོན་པའི་གི་དེ་སྒང་ལ་བོད་ཡིག་མི་ཤེས་མཁན་དེ་ཚོ་གིས་ད་ཡེ་ཤུ་ཆོས་ལུགས་ཞིབ་འཇུག་ཡེ་ཤུ་ཆོས་ལུགས་ཀྱི་ལས་དོན་དང་ཞིབ་འཇུག་དང་འབྲེལ་ནས་གི་ད་བོད་ཡིག་མི་ཤེས་མཁན་དེ་ཚོ་ད་བོད་ཡིག་གི་དེབ་འདི་འདྲ་ཅིག་འདུག་ཟེར་ནས་གླེང་སློང་བྱས་པ་དེ་འདྲ་ཅིག་བྱས། དེའི་འོག་ལ་ཡ་ད་རིམ་པས་རིམ་པས་གི་ད་བོད་རིག་པའི་མཁས་དབང་སྙན་གྲགས་ཅན་ཇོ་སེ་པེ་ཐོ་ཆི་བྱས། དེ་ནས་ཁོང་གི་སློབ་མ་ལུ་ཤ་ནོ་ཕ་ཐག་དེའི་རྗེས་ལ་ཡ་ཇོ་སེབ་ཐོ་སི་ཁེ་ནོ། འོ་དེ་རྗེས་དེ་གི་ད་ཁོང་ཚོ་གི་མཚོན་པའི་གི་ད་བོད་ཡིག་ཀློག་ནས་ནི་ཞིབ་འཇུག་བྱེད་ཡ་གི་ད་རིམ་པ་གཅིག་བྱུང་ཡོད་རེད། དེའི་རྗེས་ལ་ད་ལྟ་བོད་རིག་པ་བ་ད་ལྟ་ཌོ་ནལ་ལོ་ཕེ་ཛི་དང་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་གཉིས་ཆར་ལོག་གི་ཨ་ནི་མགོ་དཀར་གྱི་བླ་མ་ཨེ་པོ་ལེ་ཏོ་ཞེས་བྱ་བས་ཕུལ་བའི་བོད་ཀྱི་མཁས་པ་རྣམས་ལ་སྐྱེ་བ་སྔ་མ་དང་སྟོང་ཉིད་ཀྱི་སྒོ་ནས་ཞུ་བ་ཞེས་པའི་དཔེ་ཆ་གི་ཆ་ཤས་གཅིག་ཆ་ཤས་གཅིག་བསྒྱུར་ཡོད་རེད། དེའི་གི་མཉམ་དུ་ཨ་ནི་ཀི་རི་སི་ཏི་ཡན་གྱི་ཆོས་ལུགས་ཀྱི་སྙིང་པོ་ཟེར་བ་དབྱིན་ཡིག་ཁོང་དེབ་དེ་ཧྲིལ་པོ་དབྱིན་ཡིག་ལ་བསྒྱུར་རྒྱུ་ཞིག་Dispelling the Darkness ཟེར་ཡ་གི་དེབ་དེ་ད་2017ལོ་ལ་པར་སྐྲུན་བྱས་ཡོད་རེད། དེ་གཅིག་རེད། དེ་ལ་སྔོན་གླེང་བྲིས་ད་དེ་ཚོ་མཆན་བརྒྱབ་དེ་འདྲ་བྱས་ཡོད་རེད། དེ་ནས་ད་ང་ཚོ་གི་བོད་ཡིག་གི་ཁྲོད་ལ་འདི་སྐོར་གླེང་སློང་ག་འདྲ་བྱུང་བ་ལབ་དུས་ཙམ་པ་ལ་ད་ཚང་མས་མཁྱེན་པ་ལྟར་ཨ་ནི་སྲིད་དོན་རྒྱལ་རབས་ཀྱི་ནང་ལ་ཡ་ཁོང་གི་མིང་ཡོད་པ་ད་ལྟ་ཌེ་སི་ཌེ་རི་གི་མིང་ཡོད་པ་གང་ཞིག་ལ་ཁོང་གི་Historical Notes of Tibet ཡིན་པ། འོ་ད་དེ་ལ་མིང་ཁ་ཤས་ཤིག་འདུག་བ། Mission to Tibet ལབ་དེ་འགྱུར་ཕྱི་མ་དེ་གི་མིང་རེད། འོ་དེ་བྱས་དུས་ཙམ་པ་ལ་ཁོང་གི་ད་དེ་ནང་གི་ལུང་དྲངས་བྱས་བྱས་ཨ་ནི་ཌེ་སི་ཌེ་རི་བོད་ཡིག་སྐོར་ད་ཡོད་མ་རེད། དེ་ལས་ཨ་ནི་ཁོང་གི་བརྩམས་ཆོས་དེ་གི་ད་ལྟ་སྐོར་དེ་སྦུག་སྦུག་ཡོང་གི་ཡོད་པ་དེ་བྱས་བྱས། དེ་ནས་ངས་གོང་དུ་ཞུས་པ་ནང་བཞིན་སྤྱི་ལོ་2010ཐམ་པའི་ལོ་ལ་དཔར་བའི་ད་རྒྱལ་བ་རིན་པོ་ཆེ་གི་བཀའ་རྩོམ། ཨ་ནི་ཆོས་ལུགས་མཐུན་སྒྲིལ་གྱི་ཡང་དག་པའི་ལམ་བུ་ཟེར་ཡ་གི་དེའི་ནང་ལོགས་ལ་ད་ཨེ་པོ་ལེ་ཏོ་དང་ཁོང་གི་བརྩམས་ཆོས་སྐོར་ལ་ཤོག་ངོས་གསུམ་ཙམ་ཞིག་ད་ཁོང་གིས་མཛད་ཡོད་རེད། དེ་གི་དེའི་རྗེས་ལ་ཡ་ད་2022གི་ལོ་ལ་ཡ་དགེ་བཤེས་ཐུབ་བསྟན་སྦྱིན་པ་གི་ཨ་ནི་གངས་ཅན་གྱི་ལྗོངས་སུ་སངས་རྒྱས་བྱོན་པ་ཟེར་བ་དེའི་ནང་ལ་ཡ་ཁོང་གི་བོད་ཡིག་གི་བརྩམས་ཆོས་ད་དེའི་ནང་ལ་དངོས་སུ་ད་བོད་ཡིག་གི་བརྩམས་ཆོས་འདི་འདྲ་ཞིག་འདུག་དེ་ནི་བོད་ཡིག་སྒང་ལ་ད་ཁོང་གིས་ཨ་ནི་དམིགས་བསལ་གསུངས་ཡོད་རེད། ད་གོང་ས་མཆོག་གི་དེའི་རྩོམ་འདི་ནང་ལ། ལྗགས་རྩོམ་འདི་ནང་ལ་དེ་ཡོད་རེད། འོ་ད་དེ་ཀློག་མ་དགོས་པ་བྱེད་ར། ཨ་ནི། དེ་ནས་ད་ད་ཅི་ངའི་སྒང་ལ་ཡ་ཁོང་ཚོ་གི་གྲངས་འདྲེན་མི་འདྲ་བ་དེ་མང་པོ་བྱུང་གི་འདུག་ཟེར་ཡ་གི་དེ་ནང་ལོགས་ནས་གཅིག་དེ་ངའི་བོད་ཡིག་མི་ཤེས་མཁན་གི་ད་ཞིབ་འཇུག་པ་དེ་ཚོ་ཁྲོད་ལ་བྱུང་གི་འདུག་ཟེར་ཏེ་ད་ཁོང་གི་བརྩམས་ཆོས་གཉིས་ངོས་འཛིན་བྱས་པ་དེ་འདི་བཞི་ངོས་འཛིན་བྱས་པ་དེ་འདི་རེད། དེ་གི་རྗེས་ལ་ཡ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལྟ་ཁོང་གི་གངས་ཅན་གྱི་ལྗོངས་སངས་རྒྱས་བྱོན་པ་ཟེར་ཡ་དེའི་ནང་ལོགས་ལ་ཡ་ཨ་ནི་ད་དེ་ དང་པོ་དེ་ཁོང་གིས་བསྒྱུར་ཡག་གི་འཆར་གཞི་བླངས་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ཡང་ཁོང་གིས་བསྒྱུར་ཡོད་རེད། ད་ལྟ་ཁི་རི་སི་ཏན་ཨིན་ཇིའི་ཆོས་ལུགས་སྙིང་པོ་ཟེར་དེ་བསྒྱུར་ཡོད་པ་བྱས། དེའི་འོག་ལ་ཡང་གཞན་ཡང་བོད་ཡིག་ནང་བརྩམས་པའི་ཡིག་རིགས་གཉིས་ཀྱི་བསྟན་བཅོས་རྣམས་ཡོད་པ་རྣམས་རིམ་གྱིས་ཇེ་སུ་ཝེཊ་ཚོགས་པའི་ཡིག་ཚང་དུ་ཐལ་རྡུལ་གྱིས་གཡོགས་ཏེ་མི་ལོ་200ལྷག་རིང་ལྟ་མཁན་མེད་པར་ལུས་ཏེ་གནས་ཟེར། ད་དེ་གསུངས་ཡོད་རེད། ད་འདུག་ས་དེ་ཙམ་པ་ལ་ཁོང་གི་གོང་གི་བརྩམས་ཆོས་དེ་གཉིས་ཆ་ལོ་ཁོང་གི་ད་ཌོ་ནལ་ལོ་ཕེ་ཛི་དང་མཉམ་དུ་དབྱིན་ཇི་བསྒྱུར་ཡག་གི་ཕྱག་ལས་གནང་དུས་ཙམ་པ་ཀློག་ཡོད་པ་ཀློག་ཡོད་རེད། ད་ཨ་ནི་ཕལ་ཆེར་ཡིག་རིགས་གཞན་པ་དེ་གཉིས་ཁོང་གི་ཕལ་ཆེར་མཇལ། ད་ལྟ་ཡང་ཁོང་ཚོ་དམ་དྲག་འདུག་དེ་ལྟ་ཡག་ལ་དམ་དྲག་ཞེ་དྲག་འདུག་དེ་བྱེད་དུས་ཙམ་པ་ལ་གཟིགས་མེད་པའི་བཟོ་འདྲ་ཅིག་འདུག་ད་དེ་ངས་དེ་མི་བྱེད་པ་བྱས་ར། ད་ད་ལྟ་བར་དུ་ཁོང་གི་བོད་ཡིག་གི་བརྩམས་ཆོས་དེ་ཚོ་ལ་ཞིབ་འཇུག་བྱས། དེའི་སྒང་ལ་ཨི་ཊ་ལི་སྐད་ལ་བསྒྱུར་བྱས་བྱས་ད་གྲངས་འདྲེན་འདྲ་དེ་རྗེས་ཤུལ་དེ་ད་ལྟ་དེ་རེད་ད། ཇོ་སི་པི་ཐོས་ཁ་ནོ་ལབ་དེ་ད་དེ་ཁོང་གི་ད་ལྟ་བྱེད་རྒྱུ་དེ་དེ་རེད་ད། ཐོ་རངས་མུན་སེལ་ཉི་མ་ཤར་བའི་བརྡ། མགོ་དཀར་གྱི་བླ་མ་ཨེ་པོ་ལེ་དོ་ཞེས་པས་ཕུལ་བའི་བོད་ཀྱི་མཁས་པ་རྣམས་ལ་སྐྱེ་བ་སྔ་མ་དང་སྟོང་ཉིད་ཀྱི་སྒོ་ནས་ཞུ་བ། ད་འདི་ཚོ་དེ་རེད་ད། དེའི་གོ་བ་ལ་དེ་ཙམ་པ་ཁོང་ཚོ་ཕ་གི་སྔོན་མ་ཡེ་ཤུ་ཆོས་ལུགས་པ་གོ་བ་ལ་ཡོང་ནས་དེ་ཁོང་ཚོ་སྡེ་ཚན་ཞིག་འདུག་དེའི་ནང་ལ་བོད་བསྒྱུར་རྒྱུ་དེ་དེ་ནས་བསྒྱུར་ནས་ཡོང་དུས་ཙམ་པ་ལ་དེའི་གི་སྡེ་ཚན་དེའི་ནང་ལོགས་ནས་ད་ཤོག་གྲངས་ཤིག་དེ་ཚོ་དེ་རེད། ད་ཁོང་ཚོ་གི་དེ་གི་ཝེ་ཊི་ཀན་ལའི་བྲེ་རི་གི་ནང་ལོགས་ནས། དེ་གཅིག་བྱས་ནས་སེམས་ཅན་དང་ཆུ་ལ་སོགས་པ་རྣམས་ཀྱི་འབྱུང་ཁུངས་ཤིག་ངེས་ལེགས་བྱས། ད་ཁི་རི་སི་ཏན་ཆོས་ལུགས་ཀྱི་སྙིང་པོ་ད་དེའི་ལྔ་དེ་གཙོ་ཆེ་ཤོས་དེ་ལྔ་དེ་རེད། དེའི་ནང་ལོགས་ལ་ཁོ་ད་དབྱེ་བ་ད་དུང་འདི་འདྲ་ཕྱེ་བ་རེད། དྲུག་པ་དེ་བོད་ཀྱི་ཆོས་ལ་མཁས་པ་རྣམས་ལ་སྐྱེ་བ་སྔ་ཕྱིའི་སྒོ་ནས་མགོ་སྐོར་གྱིས་ཞུ་བ། བརྩམས་ཆོས་སྣ་ཚོགས་ཀྱི་སྤྱི་སྡོམ་ཟིན་བྲིས། རིགས་ལམ་སྦྱོང་བརྡར། ཡེ་ཤེས་སྨོན་ལམ། བོད་ཀྱི་བསྟན་བཅོས་ཁག་ལས་བཤད་པའི་ལུང་ཕྱོགས་བསྡེབས། ཡེ་ཤེས་བླ་ཆེན་ཕོབ། འོ་དེ་གི་བོད་ཀྱི་ལྷ་བཟང་གི་དེ་བྱས་ཤིང་རྩོམ་ཐོར་བུ་ད་ཕུ། ཁོ་གི་ཁྱོན་བསྡོམས་པའི་གི་ཨེ་པོ་ལེ་ཏོ་ཌེ་སི་ཌེ་བི་གི་བྲིས་པའི་གི་བོད་ཡིག་གི་བརྩམས་ཆོས་གི་ཨ་ནི་ཕྱོགས་བསྡོམས་དེ་འདྲ་ཞིག་རེད། ད་ངས་དེ་མ་འགྲོ་ན་ཡག་ས་རེད། ད་འདི་ཨ་ནི་རྩོམ་ཡིག་དང་པོ་དེ་ཡིན་པའི་གི་ཁོ་བརྩམས་ཆོས་དང་པོ་དེ་ཡིན་པའི་ངོས་འཛིན་བྱེད་ཀྱི་འདུག་ད་ལྷ་བཟང་མཁར་ལ་དངོས་སུ་ཕེབས་ནས་ཁོ་གི་ཨ་ནི་དེ་ཡིན་པའི་གི་རེད། ད་དེ་ཡིན་པའི་ཁུལ་རེད་ལབ་ནས་ད་དེ་ཡོངས་གྲགས་ཀྱི་ངོས་འཛིན་བྱེད་ཀྱི་འདུག་ལ། ཁོ་གི་ག་རེ་ཟེར་ཚིག་སྦྱོར་དེ་ཚོ་ནི་ཚིག་གཅིག་ནང་ལ་བྲིས་ཡོད་ཞིག་རེད། ཚིག་སྦྱོར་དེ་ཁོང་གི་བརྩམས་ཆོས་གཞན་པ་དང་བསྡུར་ན་ཚིག་སྦྱོར་དེ་ཡིན་ཟིག་དེ་མིན་རྒྱུ་རེད་ཤག་དེ་གཅིག་བྱས། ད་དེའི་ད་ལྟ་བརྩམས་ཆོས་རྗེས་ཤུལ་དེ་དེ་རེད། མགོ་དཀར་གྱི་བླ་མ་ཨེ་པོ་ལེ་ཏོ་ཞེས་བྱ་བའི་བོད་ཀྱི་མཁས་པ་རྣམས་སྐྱེ་བ་སྔ་མ་དང་སྟོང་ཉིད་སྒོ་ནས་ཞུ་བ་ཟེར་ཡ་དེ་བརྩམས་ཆོས་རྗེས་ཤུལ་དེ་ད་འདི་རེད། ད་ལྟ་ཤོག་རིང་པོ་འདི་འདྲའི་ཅིག་གི་ནང་ལ་སིག་ནེ་ཅར་ད་དེ་ཤོག་རིང་པོ་དེ་ནང་ལ་ཡ་232ཙམ་ཡིན་འདུག་བ། དེ་དེ་རེད། ད་འདི་སེམས་ཅན་དང་ཆུ་ལ་སོགས་པ་རྣམས་ཀྱི་འབྱུང་ཁུངས་ཟེར་ཡ་གི་དེ་གི་དཔེ་རེད། ཨ་ནི་ད་འདི་དེ་རེད། ཁི་རི་སི་ཏན་གྱི་ཆོས་ལུགས་ཀྱི་སྙིང་པོ་ཟེར་ཡ་ཨ་ནི་བརྩམས་ཆོས་དེ་གི་དཔེ་རེད། ད་དེ་ནས་ངས་ད་གཙོ་བོ་དེ་དེ་སྒང་ལ་ཡ་ད་དེ་འདྲའི་དབྱེ་བ་མང་པོ་ཞིག་བྱས་བྱས་ད། ངས་གི་ད་གཙོ་བོ་ངས་གི་ད་དཔྱད་རྩོམ་འདི་གི་ནང་ལོགས་ལ་ཡ་དང་པོ་ངས་འཆར་གཞི་འདྲ་ག་རེ་ལབ་དུས་ཙམ་པ་ལ་ཡ་ཨ་ནི་འདི་གི་ཨ་ནི་ཁོང་གི་བརྩམས་ཆོས་དེ་གའི་དེ་གི་ནང་དོན་ཨ་ནི་རྣམ་གྲངས་ད་དེ་གི་རྣམ་པ་ག་རེ་བྱ། ཨ་ནི་དེའི་ནང་ལོགས་ནས་ག་རེ་ཟེར་དགོས་རེད། ནང་དོན་དང་རྣམ་པ་དེ་ནས་དེ་གི་གྲངས་འདྲེན་དངོས་གནས་ཁོ་ལ་བོད་ཡིག་གི་བརྩམས་ཆོས་ག་རེ་བྲིས་ལ་བྱ། འོ་དེ་དགོས་བསམ་དུས་ཙམ་པ་ལ་ད་འདི་ནང་ལོགས་ནས་མང་པོ་ཞིག་ཀློག་ཁོ་རང་གི་ཟིན་བྲིས་ཀློག་ཁོ་རང་གི་བརྩམས་ཆོས་ཀློག་དུས་ཙམ་པ་ལ་ཡ་ད་ལྟ་བར་དུ་མཁས་པ་དེ་ཚོ་གི་གྲངས་འདྲེན་བྱེད་རྒྱུ་གི་རྩོམ་ཡིག་གི་ཨ་ལས་དང་པོ་གྲངས་ཀ་ག་འདྲས་ཞིག་ཡོད་པ་དེའི་སྒང་ལ་དེ་ཚོ་རྩོད་པ་དེ་ངས་ཅིག་དམིགས་བསལ་གྱི་བཤད་དགོས་ཡ་ཞིག་མཐོང་སོང་། དེ་བྱེད་དུས་ཙམ་པ་ལ་གཙོ་ཆེ་ཤོས་ངས་འདི་སྟོང་ཉིད་ཀྱི་ལྟ་བའི་ཨ་ནི་བརྩམས་ཆོས་ཀྱི་ད་གྲངས་འདྲེན་གྱི་སྐོར་གྱི་དོགས་གཅོད་དེ་ངས་འདི་ནང་ལ་གཙོ་བོ་འདྲ་བཤད་བཞག་ཡོད། ཡེ་ཤུ་ཆོས་ད་དེའི་ནང་ནས་ད་ལྟ་སློབ་དཔོན་ཆེན་པོ་ཁོང་གི་ད་ལྟ་ཁོང་གི་གསུང་ཡ་དེ་ག་རེ་རེད་ལབ་དུས་ཙམ་པ་ལ་སྒང་ལ་ཡ་ངེས་ལེགས་ཟེར་ཡ་བརྩམས་ཆོས་བྱུང་སོང་། ད་ཁོང་གི་རྒྱུ་མཚན་གྱི་རིགས་པ་མང་པོ་ཞིག་ཁུངས་ལུང་དང་མང་པོ་ཞིག་བྱས་བྱས་ངེས་ལེགས་ཟེར་ཡ་བརྩམས་ཆོས་དེ་སེམས་ཅན་དང་ཆུ་ལ་སོགས་པ་རྣམས་ཀྱི་འབྱུང་ཁུངས་ཟེར་ཡ་དེ་གི་ཆ་ཤས་ཅིག་ཡིན་པ་ཁོང་གིས་བསྒྲུབས་ཡོད་རེད། ད་དེ་ཕལ་ཆེར་དངོས་གནས་དེ་ཡིན་པ་ཞིག་ཡིན་པའི་བཟོ་འདྲ་ཅིག་འདུག་ད། དེ་གོང་གི་བརྩམས་ཆོས་དེ་གའི་དེ་གི་ཁྲོད་དུ་ཟེར་ར། སྟོང་ཉིད་འགོག་པའི་གི་བརྩམས་ཆོས་ནི་རྣམ་པ་གཉིས་ཏེ། སེམས་ཅན་དང་ཆུ་ལ་སོགས་པ་རྣམས་ཀྱི་འབྱུང་ཁུངས་དང་ཁི་རི་སི་ཏན་གྱི་ཆོས་ལུགས་ཀྱི་སྙིང་པོ་གཉིས་ཡིན་ལ། དང་པོ། སྟོང་ཉིད་ཀྱི་ལྟ་བ་སྟོང་པ་ཉིད་ཀྱི་ལྟ་བ་རྩལ་དུ་བཏོན་ནས་དགག་བྱ། གཉིས་པའི་ཞར་བྱུང་དུ་དགག་ཡོད་རེད། དང་པོ་ཁི་རི་སི་ཏན་གྱི་ཆོས་ལུགས་ཀྱི་སེམས་ཅན་དང་ཆུ་ལ་སོགས་པ་རྣམས་ཀྱི་འབྱུང་ཁུངས་ཟེར་དེ་རྐང་བཙུགས་ནས་ད་ཁོ་སྟོང་ཉིད་ཀྱི་ལྟ་བ་རྐྱང་རྐྱང་ལ་དགག་ཡ་ཞིག་རེད། ཨ་ནི་ཁི་རི་སི་ཏན་ཆོས་ལུགས་ཀྱི་སྙིང་པོ་ཟེར་དེ་ཡེ་ཤུ་ཆོས་ལུགས་ཀྱི་བཤད་པའི་སྔོན་འགྲོ་གི་ཚུལ་དུ་དེ་སྟོང་ཉིད་ལ་དགག་པ་བརྒྱབ་པ་ཞིག་རེད། འོ་ན་ད་མགོ་དཀར་གྱི་བླ་མ་ཨེ་པོ་ལེ་ཏོ་ཞེས་པའི་ཨ་ནི་བོད་ཀྱི་མཁས་པ་རྣམས་ལ་སྐྱེ་བ་སྔ་མ་དང་སྟོང་ཉིད་ཀྱི་སྒོ་ནས་ཞུ་བ་ཟེར་ཏེ། ད་འདི་སྟོང་ཉིད་ཀྱི་ལྟ་བ་དང་སྐྱེ་བ་སྔ་མའི་སྐོར་ལ་ཞུ་བ་ཞིག་བྱས། ད་འདི་སྟོང་ཉིད་ཀྱི་དགག་བསམ་ཞིག་རེད་མ་རེད་ཟེར་དུས་ཙམ་པ་ལ། ད་འདི་ལ་ཡང་མཁས་པ་དེ་ཚོ་གིས་ད་འདི་འདྲ་གསུངས་ཡོད་རེད། སྟོང་ཉིད་ལྟ་བུའི་སྟོང་ཉིད་འགོག་པའི་བརྩམས་ཆོས་ཤིག་མིན་ནམ་ཞེ་ན། དཔྱད་པར་བྱས་ཏེ་བོད་རིག་པ་བ་ད་ཌོ་ནལ་ལོ་ཕེ་སི། མཁས་དབང་ཐུབ་བསྟན་སྦྱིན་པ། ཨ་ནི་ད་ལྟ་སློབ་དཔོན་ཨ་ནི་ཊེཌ་ཕོམ་ཕེམ་ཁོང་ཚོ་གིས་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ཙམ་པ་ལ་ཡ། འདིའི་བརྩམས་ཆོས་དེ་རྩོམ་འཕྲོ་ལས་པ་ཞིག་རེད། རྩོམ་འཕྲོ་ལས་པ་ཞིག་རེད། ཨ་ནི་ཁ་བྱང་གི་ཁྲོད་ལ་ཡ་ད་སྐྱེ་བ་སྔ་མ་དང་སྟོང་ཉིད་སྒོ་ནས་ཟེར་ན་ཡང་། ཨ་ནི་བརྩམས་ཆོས་རང་དུ་མི་གསལ་བའི་རྩོམ་འཕྲོ་ལས་པ་ཞིག་ཏུ་གསུངས་ཀྱང་ཟེར། ད་དེ་ལ་རྩོམ་འཕྲོ་ལས་པ་ཞིག་ཏུ་ཡིན་དགོས་ཡ་གི་རྒྱུ་མཚན་དེ། རྒྱུ་མཚན་གསུང་མཁན་འདུག་རྒྱུ་མཚན་མི་མ་གསུངས་པ་ཞིག་རྩོམ་འཕྲོ་ལས་པ་ཞིག་ཏུ་གསུང་མཁན་འདུག་ད་ལྟ་ ཁྲེན་ཀྲི་ཕོང་ཕིང་ཁོང་ཚོ་འདྲ་ཁོང་འདྲ་ཞིག་ཡིན་པ་ཡིན་ན་རྩོམ་འཕྲོ་ལས་དགོས་ཡའི་རྒྱུ་མཚན་འདི་བརྩམས་ཆོས་ལགས་སོ། ད་དེ་གམ་ཚོ་བཞག་ན་འགྲིག་ས་རེད། ཨོ། ཐུགས་རྗེ་གནང་། ཨ་ནི་ཅིག་གཏམ་བཤད་ཉན་སྙིང་འདོད་པ་འདྲ་བོ་ཞིག་དཔེ་ཡག་པོ་བྱུང་སོང་། ད་ཡིན་པ་ཡིན་ན་ཡང་དུས་ཚོད་ཀྱི་ཁོ་དུས་ཚོད་ནི་དུས་ཚོད་རང་ཡིན་པ་ཡིན་དུས་སྟངས་འཛིན་མ་བྱེད་ཀ་མེད་རེད། རྩ་བའི་འདི་དང་པོ་ནས་འདི་ལ་གཅིག་ག་རེ་ཟེར་དགོས་རེད། གཅིག་མཐུན་འདྲ་བཟོ་ཡ་དེ་གཙོ་བོ་འདི་འདི་རེད། ག་རེ་ཟེར་དགོས་རེད། སའི་ཊེ་ཤན་དང་ཀོ་ཊེ་ཤན་དང་དེ་གྱད་དེ་བཀོད་སྟངས་དེ་གཅིག་མཚུངས་འདྲ་ཅིག་བྱུང་ན་ཟེར་ནས་དེ་གཅིག་བཟོ་ཐུབ་ན་ཟེར་ནས་ཁ་སང་ངོ་མ་དང་པོ་ནས་གྲོས་གཞི་ཁོ་རང་ད་ག་རང་རེད། དེ་ཡིན་ཙང་དེ་ལ་ངས་ང་ཚོའི་འདི་སྒྲོམ་གཞི་བྱས་པ་འདི་ག་རེ་ཟེར་ན། རི་སར་ཆི་མེ་ཐོ་ཌོ་ལོ་ཇི་ནམ་རྒྱུན་སྤྱི་ཡོངས་རེད་ཅིག་མ་གཏོགས་ཡུ་ནི་ཝར་སི་ཊི་བྱེ་བྲག་པ་རེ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 ་རི་སར་ཆི་མེ་ཐོ་ཌོ་ལོ་ཇི་འདི་འདི་འདི་རེད་ཟེར་དམིགས་བསལ་འདི་ཁོ་ཡོད་མ་རེད་པ། སའི་ཊེ་ཤན་དང་འདི་གྱད་འདི་གི་རེ་ཕ་རེན་སི་བཀོད་སྟངས་འདི་གྱད་འདི་ཡུ་ནི་ཝར་སི་ཊི་ཁག་ཁག་སོ་སོ་སོ་ཡང་ཏོག་ཏོག་ཁག་ཁག་ཡོང་གི་འདུག་བ། ང་ཚོ་དེ་ལ་འདི་ད་ག་རང་རེད། ང་ཚོ་སྔོན་མ་ནས་དཀའ་ངལ་རེད་པ་འདི། འདི་PhD་གི་ཐི་སིས་འདི་གྱད་འདི་ཨ་ནི། ཐི་སིས་ཚང་མ་ལེ་ཨའུ་ཊི་ཡིན་ན་རེད། ཕོར་མེ་ཊི་ཡིན་ན་རེད། མ་གི་སའི་ཊེ་ཤན་བཀོད་སྟངས་རེད། དེ་གྱད་འདི་གཅིག་མཚུངས་རེད་མེད་པ་བྱས་ནས་དཀའ་ངལ་འདུག་ཟེར་ནས་སྔོན་མ་ནས་ད་ག་རང་གསུང་བ་ཞུ་གི་ཡོད་རེད། ཨ་ནི་ཕ་གི་PhD་ཐི་སིས་ཕ་གི་ཡིག་ཚད་ལས་ཁུངས་ལ་ཡ་ཕུལ་བཞག་པ་དེ་གྱད་ནང་ལ་འདུག་བལྟས་དུས་ཙང་ནས་གཅིག་མཚུངས་མེད་པ་ཞེ་པོ་ཅིག་འདུག་བ། འོ་དེ་གཅིག་མཚུངས་ཡོང་ཡག་གི་དོན་དག་ལ་ད་ནི་ད་ལྟ་མཁན་དབང་ཕྱུག་རྡོ་རྗེ་ལགས་ཚུར་ཕེབས་ནས་ཨ་ནི་དེ་གཅིག་མཚུངས་དགོས་ཀྱི་འདུག་ཟེར་ནས་ཨ་ནི་ད་ལྟ་ཚོགས་ཆུང་ཅིག་བཟོ་གནང་སོང་། འདི་ནང་རྒན་ལགས་མང་པོ་ཡོད་རེད། ང་ཚོ་ཕལ་ཆེར་མི་དྲུག་ཅིག་ཕལ་ཆེར་ཚད་ཀྱི་མ་རེད། བཅུ་གྲངས་ཅིག་ཡོད། ང་ཚོ་དེ་གྱད་རུག་རུག་བཟོས་ནས་འདི་གཅིག་ཟིན་བྲིས་ཤིག་བཀོད་པ་རེད། འདི་གཙོ་བོ་འདི་ག་རེ་ཟེར་དགོས་རེད། LMA་རེད། ག་རེ་རེད་བ། འོ་འདི་དེ་གཞི་བཞག་འདྲ་བོ་ཅིག་རེད། དེ་གཞི་བཞག་འདྲ་བོ་བྱས་ཨ་ནི། ནམ་རྒྱུན་ང་ཚོ་ཐི་སིས་ཁོ་སའི་ཊེ་ཤན་དང་བཀོད་སྟངས་དེ་གྱད་ཡིན་ན། དཔེར་ན་ཨིན་ཇིའི་དེབ་ཅིག་སའི་ཊེ་ཤན་བཀོད་ཡ་ཡིན་ན་དེ་ཕ་གིར་ནམ་རྒྱུན་སྤྱིར་བཏང་བཀོད་ཡ་བཀོད་སྟངས་འགྲོ་སྟངས་ག་རེ་ཡོད་པ་ད་ག་རང་མ་གཏོགས་དེ་དམིགས་བསལ་ང་ཚོ་ལོགས་སུ་ཁག་བཀོད་ཡ་ཡོད་མ་རེད་པ། བྱས་ཙང་ད་བོད་པའི་དེབ་ཅིག་གི་ནང་ནས་བོད་པའི་དེབ་ཅིག་གི་ནང་ནས་བོད་པའི་རྩོམ་པ་པོ་ཅིག་གིས་བྲིས་པའི་དེབ་ཅིག་ཡོད་ན་དེ་ལ་ཨ་ནི་མིང་དེ་བཀོད་སྟངས་དེ་ཏོག་ཙམ་ཁྱད་པར་འགྲོ་གི་ཡོད་པ་ཡིན་ཙང་དེ་འདྲས་ཏོག་ཏོག་ཙམ་ཁྲིམས་འགྱུར་བ་ཞིག་བཏང་ནས་ང་ཚོ་ཅིག་ཕོར་མེ་ཊི་བཟོས་ཡོད་རེད། བྱས་ཙང་འདི་སྒྲོམ་གཞི་འདི་རེད། བྱས་ཙང་སྒྲོམ་གཞི་འདི་ང་ཚོ་རོབ་ཙམ་ཅིག་དེ་ནས་མར་ངོ་སྤྲོད་རུ་བྱས། ངོ་སྤྲོད་བཟོ་བར་ཅིག་གཟིགས་ན། ཨ་ནི་དེ་ད་ལྟ་གཙོ་བོ་དེ་མ་གི་ས་ར་མ་རེད། སྦེང་ལོར་ལ་ཡོད་མཁན་དེ་གྱད་དེ་སའི་ཊེ་ཤན་དང་འདི་གྱད་ནི་དམིགས་བསལ་ཞེ་པོ་དངོས་གནས་དྲང་གནས་བྱས་ན་དགོས་ཡ་མེད་རེད། མ་གི་སྦེང་ལོར་ཡུ་ནི་ཝར་སི་ཊི་ཕོར་མེ་ཊི་ནང་ཆ་ཚང་འདུག་བ། ཁྱེད་རང་ཚོ་མ་གི་ཕོ་ལོ་བྱེད་དགོས་རེད་བ། ཨ་ནི་དེ་ཡིན་ཙང་ཕལ་ཆེར་འདི་དང་ཞེ་པོ་མ་མཐུན་པ་གང་ཡང་ཡོད་མ་རེད། གཅིག་པ་འགྲོ་གི་རེད། ཡིན་ན་ཡང་རྩ་བའི་མ་གི་ཁྲིད་དགོས་རེད། ཐི་སིས་གི་ཕོར་མེ་ཊི་ཡིན་ན་རེད། སི་ཊའིལ་ཡིན་ན་རེད། འདི་ནང་མཆན་བཀོད་སྟངས་ཡིན་ན་རེད། སྦེང་ལོར་ཡུ་ནི་ཝར་སི་ཊི་གི་སྒྲོམ་གཞི་ད་ག་ནང་འགྲོ་དགོས་རེད་བ། ང་ཚོའི་འདི་ད་ལྟ་བར་དུ་མེད་པ་ཡིན་ཙང་ད་འདི་གཞི་བཞག་འགྲོ་ཡ་རེད། ཨ་ནི་ས་ར་ལ་ཡིན་ན་ད་ལྟ་ས་ར་གི་ཁོ་MA་གི་རྩོམ་ཤོག་དེ་མ་གཏོགས་ད་ལྟ་PhD་ད་ལྟ་འགོ་ཚུགས་མེད་པ་ཡིན་ཙང་། PhD་ཐི་སིས་གི་ཕོར་མེ་ཊི་དང་སའི་ཊེ་ཤན་དང་འདི་ད་ལྟའི་ཆ་ལ་དམིགས་བསལ་ཞེ་དྲག་རང་དགོས་མཁོ་མེད་དེ་ཉིད་བཟོ་རེ་བྱེད་པ། བྱས་ཙང་ང་ཚོའི་འདི་བཟོས་པ་འདི་ད་ག་ཚང་མ་སྒྲོམ་གཞི་རུ་བཟོ་བཞག་ན་ད་ག་རེད། དང་པོ་ཁོ་རང་ལ་བསྡད་འདུག་བ། Style for citation་དང་ཀོ་ཊེ་ཤན་དེ་བྱས་རེད། གཙོ་བོ་དེ་མཆན། ལུང་འདྲེན་བྱེད་སྟངས་དང་མཆན་བཀོད་སྟངས་དེ་གི་ཕོར་མེ་ཊི་རེད། ད་འདི་དེ་གི་ནང་ལ་དང་པོ་དེ་ལ་དཔེར་ན། ཨིན་ཇིའི་དེབ་ཅིག་ནས་ཨ་ནི་ལུང་འདྲེན་བྱས་ཡིན་ན་ཨ་ནི་འདི་LM་གི་འགྲོ་སྟངས་ད་ག་རང་རེད། ཁོ་རང་ག་རེ་ཟེར་དགོས་རེད། ཕོར་མེ་ཊི་ཁོ་རང་གི་སྒྲོམ་གཞི་ད་ག་རེད། དེའི་འོག་དེར་འདུག་བ། དང་པོ་རྩོམ་པ་པོ་གི་འདི་མིང་འདི་ཡོང་གི་རེད། ཨ་ནི་རྩོམ་པ་པོ་མིང་དེ་གི་ནང་ཨོ་ད་འདི་ཨིན་ཇི་སྐད་ལ་ཡིན་ན་གཅིག་བྱེད་དུས་ཙང་ནས་ག་རེ་ཟེར་དགོས་རེད། སྐོར་གཅིག་བྱེད་སྟངས་དེ་པེ་རེན་ཐེ་སིས་ནང་ལ་དང་དཀྱིལ་དེ་གཅིག་བྱེད་ཀྱི་འདུག་ཨོ་ཐོར་གི་ཕར་སི་ནེམ་དེ་བྱས་ཤོག་གྲངས་གཅིག་འདི་དམིགས་བསལ་ང་ཚོ་ཨིན་ཇིའི་དེབ་དང་དེ་གྱད་ལ་ཚུར་དགོས་ཀྱི་ཡིན་ན་དགོས་ཡ་རེད་ཅེས་མ་གཏོགས་ང་ཚོ་མང་ཆེ་བ་དེ་རྩོམ་ཤོག་བོད་སྐད་ནང་བྲིས་ཀྱི་ཡོད་དུས་ཙང་འདི་དམིགས་བསལ་གྱི་དགོས་མཁོ་ཡོད་པའི་བཟོ་འདྲ་ཅིག་རན་པ་རེ་མཐོང་མ་སོང་། ཡིན་ན་ཡང་འདི་ན་བཞག་ཡ་བཞག་ཡོད་རེད། གལ་སྲིད་ཨིན་ཇིའི་སྐོར་ནས་བྱུང་ཡོད་ན་དེ་རེད་རེད་པ། ད་འདི་གི་བྱས་ནས་འདི་ག་པར་འགྲོ་རེད། འདི་ཡིན་པ་འདྲ། འོ་ད་ག་རེད་དོ། ད་གཉིས་པ་དེ་འདི་རེད། ག་རེ་ཟ། སའི་ཊེ་ཤན་འདི་ཨིན་ཇིའི་སྐད་ནས་བྱེད་དགོས་ན། ག་གི་འདུག་ག་པར་རེད་ད། འདི་ག་གི་རེད། ཕེབས་ཀྱི་མི་འདུག་ཟེར་ལ་ག་ཆོག་མི་འགྲོ། འགྲོ་གི་མི་འདུག་ཨ། ཁྱད་པར་མི་འདུག་ཨིན་ཇི་འདི་འགྲོ་སྟངས་ད་ག་རེད། བོད་ཡིག་འདི་ཡིན་ན་བོད་ཡིག་འདི་ཁྱད་པར་གཞན་དག་གང་ཡང་ཡོད་མ་རེད། བོད་ཡིག་འདི་ཡིན་ན་ང་ཚོས་བོད་པའི་མིའི་མིང་བྲིས་དུས་ཙང་ནས། ཁ་སོ་རུས་ཀྱི་མིང་ཡིན་ནའི་རེད། ཨ་ནི་ ཁྱིམ་ཚང་གི་མིང་ཡིན་ནའི་རེད། དཔེར་ན་ང་ཚོ་ཞལ་དཀར་བ་དབང་ཕྱུག་དོན་ལྡན་ཟེར་ལབ་ཡོང་དུས་ཙང་སྔོན་ལ་དབང་ཕྱུག་དོན་ལྡན་གྱི་སྔོན་དེ་ལ་ང་ཚོ་ཡོངས་གྲགས་ཀྱི་འབི་ཁ་ནས་འདོན་ཡོང་ཡ་དང་བེད་སྤྱོད་བྱེད་ཡ་དེ་ལ་ཞལ་དཀར་བ་དེ་སྔོན་ལ་གོ་གི་ཡོད་པ་ཡིན་ཙང་ཨ་ནི་ཞལ་དཀར་བ་དེ་ཡོད་མཁན་ཡིན་ན་རེད། ད་རུས་མིང་དང་ཁྱིམ་རྒྱུད་ཀྱི་མིང་དང་ཨ་ནི་ཅིག་གཞིས་ཀའི་མིང་སོགས་པ་དེ་འདྲས་ཡོད་མཁན་ཡིན་ན་ཨ་ནི་སྔོན་ལ་ཨ་ནི་དཔེར་ན་ཞལ་དཀར་བ་ཡིན་ན་ཞལ་དཀར་བ་བརྒྱབ། ཨ་ནི་དེ་ནས་དབང་ཕྱུག་དོན་ལྡན་བྱས་གཞན་དག་དེ་མ་གཅིག་པ་རུ་འགྲོ་བསྡད་ཡ་རེད། ད་ག་ནང་བཞིན་དེ་ལས་ཁྱད་པར་སྐྱེ་ཡོད་མ་རེད། དཔེར་ན་དེབ་གཅིག་ནས་བཀོད་ཡ་ཡིན་ན་གཉིས་པ་དེ་རེད་བ། Tibetan Book དེབ་གཅིག་ནས་ཡིན་ན། Surname། ཨ་ནི་first name, second name, first surname དེ་ཞལ་དཀར་བ་ཡིན་ན་ཞལ་དཀར་བ་རྒྱག་ཡ་རེད། ཨ་ནི་དེ་ནས་first name དེ་དབང་ཕྱུག་རེད། ཞལ་དཀར་བ་དབང་ཕྱུག་རེད་བ། ཨ་ནི་second name དབང་ཕྱུག་དོན་ལྡན། ད་ག་ནམ་རྒྱུན་ཁོ་རང་ཞལ་དཀར་བ་དབང་ཕྱུག་དོན་ལྡན་མཚན་ཁོ་རང་ནམ་རྒྱུན་བོས་པ་ནང་བཞིན་འདུག་སེ་འགྲོ་སྟངས་རེད། ཨ་ནི་དེའི་གི་རྗེས་ལ་དེ་འདུག་བ། Title in italic རེད། ད་དེ་ལ་ཞལ་དཀར་བའི་དབང་ཕྱུག་དོན་ལྡན་གྱི་འདིའི་འོག་དེ་དཔེར་བརྗོད་དེ་ད་ག་འོག་ཏུ་འདུག་བ། དཔེར་ན་ཞལ་དཀར་བའི་མཚན་འདི་བྱས། ཨ་ནི་ཞལ་དཀར་བའི་དེབ་འདི་མཚན་འདི། Title དེ་text དེབ་འདི་གི་title དེ་italic ནང་ལ་བཟོས་རེད། དེ་ལ་དཔེར་ན་ད་ཞལ་དཀར་བའི་བོད་སྐད་ནང་ལ་བྲིས་ན་ཨ་ནི་བོད་ཀྱི་སྲིད་དོན་རྒྱལ་རབས་བྲིས་དགོས་རེད་བ། བོད་ཀྱི་སྲིད་དོན་རྒྱལ་རབས་བྱས། ཨ་ནི་ནམ་རྒྱུན་དེའི་རྗེས་ལ་ཨ་ནི་པར་རྒྱག་ཡ་བྱས། པར་རྒྱག་མཁན་སུ་ཡིན་པ་བྱས། ལོ་དེ་དེ་ནམ་རྒྱུན་སྤྱི་བཏང་ཁོ་རང་འགྲོ་སྟངས་ད་ག་རང་མ་དེ་སྒྲོམ་གཞི་ཁོ་རང་ད་ག་རེད། དེ་རྗེས་དེ་བྱས། ད་འདི་གི་རྗེས་ལ་ཨ་ནི་དེ་གཅིག་བྱས་ཤག་ཡ་གི་གང་ལ་སྔོན་དྲན་བྱས་ན་ཤོག་གྲངས་འདི། ཤོག་གྲངས་འདི་citation བཀོད་དགོས་ཀྱི་ཡོད་པ་ཡིན་ཙང་ཤོག་གྲངས་འདི་བོད་སྐད་ནང་ལ་བྱས་ན་ཤར་ན་ཤོག་ག་ཤོག་བྱས། ཨ་ནི་ག་རེ་ཟེར་དགོས་རེད། ཤོག་གྲངས་གང་ལྟར་100 ཐམ་པ་ཡིན་ན་200 ཐམ་པ་ཡིན་ན་འདི་བཀོད་ཡ་ཙི་བྱས། ཨ་ནི་ཨིན་ཇི་ལ་ཡིན་ན་P1་དང་P2་རེད་བ། ཤོག་གྲངས་དེ་དཔེར་ན་པི་ཨིན་ཇི་ཡིན་ན་ཁོ་ཤོག་གྲངས་100 ཐམ་པ་འདུག་ཟེར་ཡ་དེ་ཅིག་ཡིན་ན་པི་1་པི་ཆུང་བ་གཅིག་བྱས། ཨ་ནི་100་ཐམ་པ་དགོས་ཀྱི་རེད། ཤོག་གྲངས་འདི་ནས་འདི་བར་དུ་ཟེར་དུས་པི་2་བརྒྱབ་བྱེད་དགོས་རེད། བོད་སྐད་ལ་དམིགས་བསལ་གོ་ཡ་མི་འདུག་གསུངས་འདུག་པི་1་ཤོག་གཅིག་བརྒྱབ། ཨ་ནི་དེ་ལ་ཤོག་གྲངས་100་ཐམ་པ་འདུག་ཟེར་ཡ་ན་100་ཐམ་པ་རང་བྱས། ཨ་ནི་ཤོག་གྲངས་100་ནས་150་བར་དུ་འདུག་ཟེར་ན་གང་ལྟར་ཤོག་དེའི་བར་ལ་100་ནས་150་བར་འདུག་བཀོད་བཞག་ན་ཕལ་ཆེར་གཅིག་པ་རེད། མི་འགྲིག་མི་འདུག་བསམ། དེ་ཁ་ཚང་དེ་ཆད་བཞག་ད་ཡིན་གྱི་དེ་སྒྲོམ་གཞི་ད་ག་རེད། དེ་ནས་གཉིས་པ་དེ་འདི་རེད། ག་རེ་ཟེར་དགོས་རེད། Chapter རེད་བ། Article དང་Chapter དེ་འདྲས་དཔེར་ན་ཕྱོགས་སྒྲིག་བྱས་བཞག་པའི་དེབ་གཅིག་གི་ནང་ལོགས་ནས་ཨ་ནི་དེབ་དེ་གི་ནང་ལོགས་ཀྱི་ལེ་ཚན་གཅིག་གམ་ཡང་ན་དེབ་དེ་གི་ནང་ལོགས་ནས་ག་རེ་ཟེར་དགོས་རེད། Article གཅིག་ལུང་དྲངས་དགོས་ཀྱི་ཡོད་ན་དེ་དྲངས་སྟངས་དེ་ནམ་རྒྱུན་འགྲོ་སྟངས་ཁོ་རང་རེད། དེ་ད་ག་ནང་བཞིན་དེ་ཡང་ཁོ་རང་ཕ་གི་LM གི་འགྲོ་སྟངས་ད་ག་རང་མར་ཤར་ཆ་འགྲོ་བསྡད་ཡོད་རེད། དེ་རེད་བ། དང་དཔེར་ན་ཨིན་ཇི་ཡིན་ན་དང་པོ་དེ་surname རྒྱག་དགོས་རེད་བ། ཕྱི་རྒྱལ་འགྲོ་སྟངས་བྱས། ཨ་ནི་ཁོ་རང་དེའི་རྗེས་ལ་first name བྱས། ཨ་ནི་དེ་ནས་title ལུང་བོད་ཡས་དེ་ཕྱོགས་དེབ་གཅིག་གི་ནང་ནས། ཕྱོགས་དེབ་གཅིག་གི་ནང་ནས་དཔེར་ན་ཨ་ནི་བརྩམས་ཆོས་གཅིག Chapter གཉིས་པ་ཡིན་ནའི་རེད། གང་ལྟར་བརྩམས་ཆོས་གཅིག་དཔེར་ན་ག་རེ་ཟེར་དགོས་རེད། གཉའ་ཁྲི་བཙན་པོའི་སྐོར་ཟེར་ཡ་ཅིག་ཡོད་ན། ཨ་ནི་ང་ཚོ་ད་ལྟ་ལུང་འདྲེན་བྱེད་ཡ་དེ་ཡིན་ན་དེབ་འདི་གི་ནང་ནས་ལེའུ་གཉིས་པའམ་ཡང་ན་article གཅིག་གཉའ་ཁྲི་བཙན་པོའི་སྐོར་ཟེར་ཡ་ཡོད་ན་ཨ་ནི་གཉའ་ཁྲི་བཙན་པོའི་སྐོར་ཟེར་ཡ་དེ། དེ་བྲིས་དགོས་ཀྱི། དེ་བྲིས། ཨ་ནི་དེ་འདི་ནང་བྲིས་ཡ་རེད། ག་རེ་ཟེར་inverted comma ནང་། ད་ཨིན་ཇི་ནང་འགྲོ་སྟངས་ད་ག་རེད་བ། ཨ་ནི་བོད་ཡིག་ནང་ལ་ཕལ་ཆེར་inverted comma ཅིག་བརྒྱབ་བཞག་ན་མ་འགྲིག་པ་ཅིག་ཨ་ཡོད་ན་བསམ་གྱི་འདུག་ག་རེ་ཟེར་ན་དེ་བྱས། ག་རེ་ཟེར་ན་དེ་གི་བྱས་ནས་ལུང་འདྲེན། Article དེ་ལུང་འདྲེན་བྱེད་ས་གི་ཕྱོགས་དེབ་དེ་collection དེ་བྲིས་དགོས་རེད་བ། ཨིན་ཇི་ཡིན་ན་ལས་སླ་པོ་རེད། in བྲིས། ཨ་ནི་ཕྱོགས་དེབ་དེ་གི་edit བྱེད་མཁན་ད་དེ་དེའི་འོག་ཏུ་དཔེ་མཚོན་བསྡད་འདུག་བ། དེའི་འོག་ཏུ་ད་ག་རེད། དཔེར་ན་དེ་ལ་chapter ཡིན་ནའི་རེད། ཨ་ནི་ག་རེ་ཟེར་དགོས་རེད། རྩོམ་གཅིག་བྲིས་མཁན་དེ་དཔེར་ན་པར་ཀོ་ནི་ཡིན་ན་དེ་རྩོམ་དེ་བྲིས་མཁན་དེ་གི་མིང་དེ་བྲིས་རེད་བ། ཨ་ནི་ཁོས་བརྩམས་པའི་title དེ་ཡིན་ན་རེད། Chapter དེ་ཡིན་ན་དེའི་འོག་དེ་ག་རེ་ཟེར་Dualism in Tibetan Cosmology ཟེར་དེ་བྱས། ཨ་ནི་in བྱས། in དེ་ཨ་ནི་ཕྱོགས་དེབ་ག་གི་ནང་ལ་ཡོད་པ་དེ་གི་ཕྱོགས་དེབ་དེ་edit བྱེད་མཁན་སུ་ཡིན་པ། ཨ་ནི་དེ་ག་རེད་བ། Editor དེ་བྱས། ཡི་གང་དུ་editor དེ་བྱས། Editor གི་རྗེས་ལ་ཨ་ནི་title དེ་བྱས། རེད་བ། ཕྱོགས་དེབ་དེ་གི་title དེ་བྱས། ཨ་ནི་དེ་ག་བ་publish བྱས་འདུག་སུས་publish བྱས་འདུག་དེ་ལོ་དང་ཟླ་བ་བྱས། ཤོག་གྲངས་བྱས། དེ་བཀོད་སྟངས་འདི་གཙོ་བོ་དེ་ང་ཚོ་LM གཞི་བཞག་བྱས་འགྲོ་ཡ་རེད། འདི་བྱས་ན་ཕལ་ཆེར་གནས་སྐབས་རིང་ལ་མ་འགྲིག་པ་ཅང་ཨ་ཡོད་ན་བསམ་གྱི་འདུག་འདི་གི་འདི་ཨིན་ཇི་དང་ཡོད་མཁན་རེད། ད་བོད་ཡིག་ནང་ལ་ཡོད་མཁན་འདི་ཏིག་ཏིག་ཁག་ཁག་ཡོད་རེད། ང་ཚོ་བོད་པའི་ནང་ལ་ཡོད་མཁན་གྱི་ཕྱོགས་དེབ་ཡིན་མཁན། དཔེར་ན་བཀའ་འགྱུར་བསྟན་འགྱུར་སོགས་རེད་དང་གསུང་འབུམ་ཁག་དང་དེ་གྱད་ཀྱི་ནང་ལོགས་ནས་ཨ་ནི་གཅིག་དྲངས་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་དེ་དཔེར་ན་གསུང་འབུམ་གྱི་ནང་ནས་གཅིག་དྲངས་དགོས་ཀྱི་ཡོད་ན། འདི་དོ་ད་དེ་འདྲ་མ་ཕེབས་ཀྱི་མི་འདུག་ག་རེ་བྱས་ན། བོད་དགའ་ཅི་རེད་དགའ་ཅི། ཆུང་། ཆུང་བཏང་ནས་འགྲོ་མ་སོང་། ཤོག་དང་པོ་དེ་ནི། དེ་ནི་རྫོགས་ཤག་ཤོག་དང་པོ་དེ་ཤོག་གཉིས་པ་དེ་ཡོད་རེད་ད། གཉིས་པ་དེ་རེད། ད་ཤོག་གཉིས་པ་དེ། ཚུན་བཏང་འདུག་ཨ། ཨོ་རེད། ཚུན་འདི་འདྲ་ཆོག་རེད་པས། ད་དེ་ཁྱད་པར་ཞིག་མི་འདུག་ཨ་ནི་འདི། བཀའ་འགྱུར་དང་བསྟན་འགྱུར་གསུང་འབུམ་འདི་གྱད་དེ་ནམ་རྒྱུན་ང་ཚོ་གཙོ་བོ་དེ་དེ་ལ། ད་ལྟ་ཉམས་ཞིབ་སྡེ་ཚན་ཁོ་ཚོ་གི་ཁོ་ན་ཚོ་གི་མཆན་སྐྱོན་སྟངས་དེ་གི་སྒྲོམ་གཞི་ཅིག་ཡོད་རེད། དེ་གཞི་བཞག་བྱས་ནས་བཀོད་བསྡད་ཡོད་རེད། བྱས་ཙང་འདི་ཡིན་ན་དཔེར་ན་བཀའ་འགྱུར་ཡིན་ན་དང་པོ་དེ་ལ། བཀའ་འགྱུར་གྱི་ནང་ནས་མདོ་གཅིག་དྲངས་དགོས་ན་མདོ་དེ་གི་མཚན་དེ་དགོས་ཡ་རེད། ད་ག་རེ་བ། Title of the Sutra ཟེར་བ། ཨ་ནི་དེ་གི་རྗེས་ལ་མདོ་དེ་བཀའ་འགྱུར་གྱི་ནང་ལོགས་དྲངས་ཡ་ཡིན་ན་ཨ་ནི་བཀའ་འགྱུར་བྱས། རེད་བ། ཨ་ནི་དེ་བྱས་ནས་པར་མ་ག་རེ་ཡིན་པ་དེ་བྱས། བཀའ་འགྱུར་པར་མ་ག་རེ་ཡིན་པ་དེ་བྱས། ཨ་ནི་དེ་བཀའ་འགྱུར་གྱི་ནང་ལོགས་ལ་སྡེ་ཚན་བཞི་ཡོད་རེད་བ། སྡེ་ཚན་དཔེར་ན་འདུལ་བའི་སྡེ་ཚན་རེད། ཤེར་ཕྱིན་གྱི་རེད། མདོ་སྡེ་རེད། རྒྱུད་སྡེ་རེད། དེ་སེག་ཤན་ཟེར་ཡ་དེ་དེ་རེད། འདུག་བྱས་ནས་ཨ་ནི་པོ་ཏི་ཨང་གྲངས་ག་ཚོད་ཡིན་པ། ཤོག་གྲངས་ག་ཚོད་ཡིན་པ་དེ་དེ་འོག་ཏུ་ཨེག་ཛམ་པལ་བཀོད་འདུག་བ། དེ་ག་རང་རེད། དཔེར་ན་མདོ་རྒྱ་ཆེར་རོལ་པ་བྱས། རྒྱ་ཆེར་རོལ་པ་དེ་བཀའ་འགྱུར་གྱི་ནང་ལ་ཡོད་པ་ཡིན་ཙང་བཀའ་འགྱུར་བྱས། བཀའ་འགྱུར་དེ་པར་མ་ག་རེ་ཡིན་པ་དེ་དཔེར་ན་དེ་སྡེ་དགེ་པར་མ་བྱས། ཨ་ནི་སྡེ་དགེ་པར་མའི་གི་སྡེ་ཚན་ག་རེའི་ནང་ལ་ཡོད་པ་དེ་མདོ་སྡེ་ནང་ལ་བྱས། ཨ་ནི་མདོ་སྡེ་ལ་པོད་མང་པོ་ཡོད་པའི་ནང་ནས་མདོ་སྡེ་ཁ་པའི་ནང་ལ་ཡོད་པ་བྱས། ཨ་ནི་ད་ཤོག་དང་དེབ་གཉིས་འདི་ཁྱད་པར་འདི་འགྲོ་གི་རེད། ང་ཚོ་དེབ་གཟུགས་ཀྱི་ཕོམ་ཤོག་ལ་དེབ་གཟུགས་ངོ་ལ་ཡོད་ན་ཤོག་དེ་རྒྱག་ཡ་རེད། ཤོག་གྲངས་དེ། ང་ཚོ་དཔེ་རིང་གི་ངོ་དང་དཔེ་རིང་གི་ལྡེབ་མ་ངོ་ཤོག་ལ་ལྡེབ་མའི་ངོ་ལ་ཡོད་ན་ཨ་ནི་དེབ་དེ་རྒྱག་དགོས་རེད། དེ་དེབ་དེ་རྒྱབ་དེ་སྔ་མ་ནས་ལག་ལེན་ཁོ་རང་ཡོད་རེད། དེབ་དེ་རྒྱབ་རེད་བ། ཨ་ནི་ཁོ་རྒྱབ་མདུན་གཉིས། ལྡེབ་མ་ཡིན་ན་རྒྱབ་མདུན་གཉིས་ཡོད་རེད་བ། མདུན་ཡོད་ན་ན་དེ་རྒྱབ་རེད་བ། དཔེར་ན་དེབ་ཨ་ནི་10་པ་དེ་ལ་ཡོད་ན་ཤོག་གུ་ཨང་ཀི་10་པ་བྱས། ཨ་ནི་ན་རྒྱབ་ཡོང་དུས་དེབ་ཤོག་དེ་གི་མདུན་ལ་ཡོད་དེ་གོ་ཡ་རེད། རྒྱབ་ལོགས་ལ་ཡོད་ན་ན་ག་རེ་ཟ་10་བྱས་བ་རྒྱག་གི་ཡོད་རེད། སྔོན་མ་དེ་སྔོན་མ་རྒྱག་གི་ཡོད་རེད། རང་ཉམས་ལག་ལེན་ཁོ་ན་འགྲོ་གི་དེ་རེད། ད་ག་རང་མ་འགྲོ་ཡ་རེད། དེ་ལ་རྒྱབ་འདུག་བ་བདུན་བྱས། འོ་འདི་བཀའ་འགྱུར་གི་ཡིན་ན་འདུག་སེ་འགྲོ་ཡ་དེ་བྱས། ད་ག་ནང་བཞིན་བསྟན་འགྱུར་ཡང་ད་ག་རེད། བསྟན་འགྱུར་ཡང་ད་ག་རེད། ཁྱད་པར་དེ་ག་རེ་འགྲོ་གི་རེད་ཟེར་ན། བཀའ་འགྱུར་གྱི་ཚབ་ལ་བསྟན་འགྱུར་དེ་རྒྱག་དགོས་རེད་བ། དེ་མ་གཏོགས་ཨ་ནི་པར་མ་ག་རེ་ཡིན་པ། སྡེ་ཚན་ག་རེ་ཡིན་པ། ཨ་ནི་སྡེ་ཚན་དེ་གི་པོད་གྲངས་ག་ཚོད་ཡིན་པ། ཤོག་གྲངས་ག་རེ་ཡིན་པ་དེ་ད་ག་རང་མ་ཤེས་ཤག་འགྲོ་ཡ་རེད། འདི་ངའི་ཁ་ལ་ཅི་ཡང་ཉན་མི་འདུག་ད། བཀའ་འགྱུར་ད་ག་རེད། ད་ག་ནང་བཞིན་གསུང་འབུམ་ཡང་ད་ག་རེད། འདི་བཀོད་སྟངས་འདི་ད་ལྟ་ང་ཚོ་ལག་ལེན་ལ་འགྲོ་གི་བསྡད་ཡོད་རེད། ཁོང་ཚོ་ཉམས་ཞིབ་སྡེ་ཚན་ཁོ་ན་ཚོ་བཀོད་ཡ་ད་ག་རང་རེད། འདི་གཞི་བཞག་འགྲོ་གི་བསྡད་ཡོད་ན་ད་ག་རེད། ཨ་ནི་པྲེག་ཊི་ཀལ་ལི་ནམ་རྒྱུན་ད་ག་རེད། ང་ཚོ་ནམ་རྒྱུན་ལའི་བྲེ་རི་སའེན་སི་དང་ཁོ་རང་དེབ་དང་དེ་རྗེས་མཆན་བཀོད་སྟངས་ཁོ་རང་བང་རིམ་གཅིག་ཡོད་རེད་བ། བཀོད་སྟངས་ཡོད་རེད། དེ་བང་རིམ་ད་ག་རང་མར་འགྲོ་གི་བསྡད་ཡོད། མཆན་བཀོད་དེ་ག་རེ་བཟོ་དུས་སང་ཉིན་དེབ་དེ་བཙལ་ག་འགྲོ་དུས་ཙང་དེ་རིམ་པ་བྱས་ནས་བཙལ་དགོས་རེད་བ། བཙལ་དགོས་ཀྱི་རེད། དེ་ཡིན་ཙང་ཁོ་རང་གི་འགྲོ་སྟངས་གཅིག་ཡོད་རེད། ཕོར་མེཊ་ད་ག་རང་ལ་ཏག་ཏག་བསྡད་བསྡད་ཡོད་རེད། དེ་ནས་གཉིས་པ་དེ་ད་ག་རེད། ང་ཚོ་ད་ག་རེ་ཟེར་རེད། དུས་དེབ་ཁག་གི་ནང་ནས་ལུང་འདྲེན་བྱེད་སྟངས་དེ་ཏོག་ཙམ་ཁག་ཁག་རེད་བ། དེ་ཡང་ཁོ་རང་འདི་ད་ལྟ་LM་གི་འགྲོ་སྟངས་དེ་གཞི་བཞག་རེད། དེ་གི་ཆ་ནས་དུས་དེབ་ཀྱི་འགྲོ་སྟངས་དེ་ཏག་ཏག་རང་ད་ག་བཀོད་བསྡད་རེད། ཨིན་ཇི་ཡིན་ན་ཁོ་དུས་དེབ་འགྲོ་སྟངས་ཕ་གི་ནང་གང་ཡོད་པ་དེ་ནང་བཞིན་རེད་བ། ད་བོད་ཡིག་དེ་ཡིན་ན་ཁྱད་པར་གཅིག་ཞེ་པོ་ཁྱད་པར་ཟེར་མཁན་ཡོད་མ་རེད། ཡིན་ནའི་དེ་ལ་རྩོམ་པ་པོ་གི་མིང་བྲིས་སྟངས་དེ་ང་ཚོའི་དེ་ལ་བོད་སྐད་དེ་ནང་ལ་གང་ལྟར་རྩོམ་པ་པོ་གི་དེ་ལ་ཁོ་རང་གི་རུས་མིང་ཡིན་ནའི་རེད། ཁྱིམ་ཚང་གི་མིང་ཡིན་ནའི་རེད། གང་ལྟར་ག་རེ་ཟེར་རེད། གཅིག་མཚན་གྱི་སྔོན་དེ་ལ་ག་རེ་ཡོད་ན། དཔེར་ན་ཞྭ་སྒབ་པ་ཡིན་ནའི་རེད། དཔེར་ན་གང་ལྟར་འོ་འདི་སྔོན་ལ་སྐྱོན་གོ་ཡ་དེ་ག་རེ་ཟེར་དུས་ནམ་རྒྱུན་ང་ཚོས་མི་དེ་གི་མཚན་བོས་ཡོང་དུས་ཙང་ནས་མཚན་ཆ་ཚང་མ་དྲན་ན་རུས་མིང་དྲན་གྱི་རེད་བ། བྱེད་ཀྱི་རེད་བ། དཔེར་ན་ཆབ་དཔལ་གྱི་མཚན་སུ་གཅིག་ཤེས་ཀྱི་མེད། ང་ཡང་ཤེས་ཀྱི་མེད་རེད་བ། ཡིན་ན་ཆབ་དཔལ་ཟེར་དེ་གོ་གི་ཡོད་པ་ཡིན་ཙང་ཨ་ནི་ཆབ་དཔལ་བསྟན་འཛིན་ཕུན་ཚོགས་ཡིན་ན་ག་རེ་ཡིན་ན་དེ་བྲིས་ན་དང་པོ་ནས་བསྟན་འཛིན་ཕུན་ཚོགས་ག་ཚོད་གོ་གི་ཡོད་རེད་བ། བསྟན་འཛིན་ཕུན་ཚོགས་ག་གོ་ཡོད་རེད་བ། ཨ་ནི་བསྟན་འཛིན་ཕུན་ཚོགས་ངོ་ན་ང་ཚོར་གོ་ཡ་དེ་ཆབ་དཔལ་ཡིན་ཙང་དེ་མགོ་དེ་རྒྱག་ཡ་དེ་ནམ་རྒྱུན་དེ་ཡིན་ཙང་དེ་སྔོན་ལ་སྐྱོན་ཡ་རེད། ཨ་ནི་གཞན་དག་དེ་ཕལ་ཆེར་འགྲོ་སྟངས་གཅིག་པ་རེད། དེ་ཡང་ད་ག་རེད། ད་ང་འདི་དུས་ཚོད་མང་པོ་བཀག་གི་མེད་རེད་བ། འདི་སྒྲོམ་གཞི་རེད་ཡོད་དེ་ཆ་ཚང་བྱེད་ཡོད་རེད། འདི་ལྷན་རྒྱས་ཀྱིས་ཐུགས་བཞེད་ཞུ་ན། ཨ་ནི་ཐུགས་བཞེད་ཞུ་གནང་ནས་ཕལ་ཆེར་གཅིག་མཚུངས་རབ་ཅིག་གོ་གི་ཡོད་ན། མ་གི་ལ་ད་ལྟ་གོང་དུ་ཞུས་པ་འདི་སྦེང་ལོར་འདི་མ་གི་ཕོར་མེཊ་གཅིག་འགྲོ་གི་བསྡད་ཡོད་རེད། ཡིན་ན་འདི་དང་མ་མཐུན་པ་གང་ཡང་ཡོད་ཀྱི་མ་རེད། ཡིན་ན་ཡང་འདི་དང་གཅིག་པ་བཟོ་གི་ཡིན་ན་ཡང་མ་གི་ལ་འགལ་ཟླ་ཆགས་འགྲོ་ཡ་ཡོད་ཀྱི་མ་རེད། རེད་པ། ང་ཚོ་འདིར་སྔ་ཕྱི་མ་གཏོགས་འདི་གཏན་འཁེལ་ཐག་ཆོད་པ་རེད། ག་རེ་ཟེར་ན་ཨེ་ཀ་ཌེ་མིག་ཀའུན་སིལ་ནས་པ་སི་བྱས་པ་ཡིན་ཙང་ད་ལྟ་འདི་ནོ་ཊི་ཕའི་བྱས་ཏེ་འདི་གནང་མ་སོང་ཨ། གཞན་འདི་PhD་ཐི་སིས་སོགས་ཀྱི་ད་སང་ཉིན་ཐི་སིས་ཚང་མ་གི་དེ་ལ་ད་ལྟ་འདི་གཅིག་པོ་རེད། ག་རེ་ཟེར་ངས་དེ་ད་ལྟ་དེ་ཡང་འདི་མཆན་སའི་ཊེ་ཤན་དང་ཀོ་ཊེ་ཤན་གྱི་མཆན་རྒྱག་སྟངས་གཅིག་པོ་རེད། གཞན་ཕོར་མེཊ་དང་ཡི་གེ་ཆེ་ཆུང་དང་དེ་ཚང་མ་ཡོད་རེད། ཆ་ཚང་བྱས་པ་རེད། འདི་ནོ་ཊི་ཕའི་གནང་མ་སོང་མ་གཏོགས་སྔ་ཕྱི་མ་གཏོགས་འདི་གཏན་འཁེལ་རང་རེད། ད་ཁོ་ཡང་ཕེབས་ཀྱི་མི་འདུག་ཨ་ལེ་བསྡད་འདུག་ད་ཡང་ག་རེ་བྱེད་དགོས་རེད། ཡང་ཆེ་རུ་བཏང་དགོས་ཟེར་རེད། ཁོ་དཔེ་སྙན་པ་འདུག་ངས་ཁ་ལ་རྩ་བ་ཉིད་ནས་མ་ཉན་ཟེར། བརྒྱད་པ་དེ་ར། བརྒྱད་པ་དེ་རེད། ཨོ་དེ་རེད། ཨོ་དེ་ཡང་ད་ག་རེད། ད་ལྟ་བོད་ཡིག་ནང་ནས་མཆན་བཀོད་སྟངས་དེ་རེད་བ། ད་གཉིས་པ་དེ་འདི་རེད། ནམ་རྒྱུན་ང་ཚོ་unpublished dissertation་དང་དེ་རྗེས་དེ་གི་མཆན་བཀོད་སྟངས་ཅིག་ཡོད་རེད་བ། དཔེར་ན་dissertation་མི་གིས་བྲིས་པ་གང་ཞིག་བྱས་ན་ད་ལྟ་པར་སྐྲུན་མ་བྱས་པའི་རིགས་ཀྱི་དེ་རྗེས་དེའི་མཆན་བཀོད་སྟངས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། ནམ་རྒྱུན་དེ་གི་ད་ལྟ་ཁོ་རང་ཚོའི་format་ཅིག་ཡོད་དེ་གཞི་བཞག་ད་ག་རང་རེད། དེའི་ནང་གི་format་འགྲོ་སྟངས་དེ་བཀོད་ཅིག་ད་ག་རང་ཡོད་རེད། དེ་ནས་citation from the books་རེད་བ། translated book། དེབ་འདི་བརྩམས་པ་མ་ཡིན་པའི་བསྒྱུར་བཞག་པའི་དེབ་ཅིག་ཡིན་ན་དེ་གི་མཆན་བཀོད་སྟངས་ཀྱི་འགྲོ་སྟངས་ཁོ་རང་ནམ་རྒྱུན་ཡོད་རེད། དེ་གཞི་བཞག་ད་ག་རང་ཡོད་རེད། རེད་བ། དེ་ད་དེ་རྗེས་ང་ཚོ་རེ་རེ་རེ་མ་ཀློག་དགོས་ཡ་མི་འདུག་ད་ག་རང་དེ་ཡོད་རེད་བ། Citation for translated book། བསྒྱུར་བཞག་པའི་དེབ་འདི་གི་དེ། དཔེར་ན་དེ་གི་མཆན་བཀོད་སྟངས་དེ་ཆ་ཚང་གཅིག་ཡོད་རེད། དེ་ལ་དཔེར་ན་དེ་དཔེ་སྟོན་རེ་བ་བྱས་ན། དཔེར་ན་ང་ཚོའི་ག་རེ་ཟེར་དགོས་རེད། འདི་རེད་ཅེས་དྲང་དགོས་ཡོད་ན། རེད། ད་འདི་ལ་ཡིན་ན། སྤྲིན་གྱི་ཕོ་ཉ་རེ་བ་ཅིག་སྤྲིན་གྱི་ཕོ་ཉ་རེ་བ་ཅིག་ལུང་འདྲེན་བྱེད་དགོས་ཀྱི་ཡོད་ན། ཨ་ནི་རྒྱུ་ཉེ་འདི་སྔོན་ལ་སྤྲིན་གྱི་ཕོ་ཉ་འདི། ད་འདི་ལ་ཁྱད་པར་གཉིས་ཡོད་རེད། རེད། སྤྲིན་གྱི་ཕོ་ཉ་བོད་སྐད་ལ་བསྒྱུར་བཞག་མཁན་དེ། གཅིག་བྱས་ན་ཡིན་ན་ཨ་ནི་དེ་བུ་སྟོན་གྱིས་བསྒྱུར་ཡོད་པའི་དབང་དུ་བཏང་ན་བུ་སྟོན་གྱིས་བསྒྱུར་བའི་སྤྲིན་གྱི་ཕོ་ཉ་དེ་ནས་ལུང་དྲངས་ཀྱི་ཡོད་ན་ཨ་ནི་བུ་སྟོན་བྱས་ཨ་ནི་བུ་སྟོན་དེ་ལོ་ཙཱ་བ་བྱས་སྤྲིན་གྱི་ཕོ་ཉ་བྱས་ཨ་ནི། སྤྲིན་གྱི་ཕོ་ཉ་དེ་གི་རྗེས་ལ་སྤྲིན་གྱི་ཕོ་ཉ་དངོས་གནས་མཛད་མཁན་གྱི་ནག་མོ་ཁོའི་རྩོམ་པ་པོ་དངོས་གནས་དེ་དེའི་མིང་དེ་བྱས་ཨ་ནི། དེ་ནས་ཨ་ནི། དེ་པར་རྒྱག་མཁན་སུ་ཡིན་པ་དེ་བྱས་ནས་བྱས་དང་དེ་ནམ་རྒྱུན་འགྲོ་སྟངས་ཁོ་རང་རེད། Translated book་གི་quotation་མར་citation་བྱེད་སྟངས་ཀྱི་འགྲོ་སྟངས་format་ད་ག་རང་རེད། ད་ག་རང་མ་འགྲོ་ཡོད་རེད། ད་ག་ནང་བཞིན་དེ་འདུག་ད་ག་ནང་བཞིན་དེ་ལ་citation from the books or paper in a bound་རེད་བ། ག་རེ་ཟེར་དགོས་རེད། བསྒྱུར་བཞག་པའི་བསྒྱུར་ཆོས་སོགས་རེད། བསྒྱུར་རྩོམ་ཡིན་པ་གང་ཞིག་ཅིག་ལ་བསྒྱུར་རྩོམ་མང་པོ་ཚུར་ཕྱོགས་སྒྲིག་བྱས་བཞག་མཁན་གྱི་ཚུར་ཕྱོགས་གཅིག་ལ་དེབ་དེ་ཉིད་ཀྱི་bound collection་ཡིན་ན་དེ་རྗེས་དེ་ཡང་ལུང་དྲངས་སྟངས་ཏིག་ཁག་ཁག་ཡོད་རེད། format་དེ་གི་འགྲོ་སྟངས་ཁོ་རང་ད་ལྟ་འདི་གི་ནང་ལ་ཡོད་མཁན་དེ་LM་གི་འགྲོ་སྟངས་ནང་བཞིན་བྱས་ན་ཁོ་རང་ཅིག་ཙམ་མར་བཀོད་ཡོད་རེད། ཨ་ནི་བོད་ཡིག་དེ་ལ་ཁྱད་པར་གཅིག་ག་རེ་ཡོད་ཟེར་ན་རྩོམ་པ་པོ་དེ་བཀོད་སྟངས་དེ་དང་ཏིག་ཙམ་མ་གཏོགས་གཞན་དམིགས་བསལ་ཁག་ཁག་བཟོ་ཡ་ཟེར་མི་འདུག་འོ་འདི་བྱས་ཡོད་རེད། ཡང་ཁོ་དེ་ག་གཅིག་བྱས་ན་རྫོགས་ཡིན་ན་ཅི་ཞིག་ད། ཁྱེད། ཚོགས་ཡོད་ས་མ་རེད། རྒྱས་པ་ཞིག་འདུག་དེ་འགྲོ་སོང་ཉེ། དེ་འགྲོ་ཚར་སོང་། ཐ་མ་དེ། ཐ་མ་དེ། End། ཨ་ལེ། End། དེ་ཡང་འགྲོ་སོང་། དེ་འགྲོ་སོང་། End་ཟེར་ད། ཁོ་རྒྱབ་ལོགས་དེ་འགྲོ་ཡིན་ས་རེད། དེ་ཡང་མ་རེད། དེ་དེ་ནས་ཡིན་རེད། ད་ཁྱད་པར་མི་འདུག End་ཟེར་དེ། ཤུ་བ་ཅི་ཡོད་རེད། ཐ་མ་དེ་འོ་དེ་རེད། དེ་རེད། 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 ཐ་མ་དེ་མ་གི་bibliography་དེ་བཀོད་སྟངས་དེ་རེད། འདི་གི་ཆ་ཚང་ད་དེ་format་ཡོད་རེད། དམིགས་བསལ་འགྲེལ་བཤད་རྒྱག་དགོས་ས་མི་འདུག་དུས་ཚོད་ད་ག་རེད་བ། བྱས་ཙང་ང་ཚོ་དེ་ཆ་ཚང་ཅིག་བཟོ་བསྡད་ཡོད་རེད། འདི་ཕལ་ཆེར་ང་ཚོ་དེ་ལ་ད་ལག་ལེན་འཁེལ་རྒྱུ་ཐག་ཆོད་པའི་སྐད་ཆ་རེད། ཐག་ཆོད་སྐད་ཆ་རེད། བྱས་མ་བྱས་Academic Council་ནས་ཐག་གཅོད་བྱས་ཚར་བ་ཡིན་ཙང་ང་ཚོ་ད་notify་བྱས་ཡ་མ་གཏོགས་ཐག་ཆོད་རང་རེད། འདི་བྱས་བྱས་ནས་ཨ་ནི་གང་ལྟར་PhD་གི་thesis་དེ་རྗེས་དེ་གི་format་ཡིན་ནའི་རེད། ནང་ལོགས་ལ་ཡིག་འབྲུ་ཆེ་ཆུང་ཡིན་ནའི་རེད། ཨ་ནི་ཡིག་འབྲུ་ག་རེ་བེད་སྤྱོད་བྱེད་དགོས་རེད། དེ་ཁོ་རང་ཚང་མ་ཕར་གཅིག་ཡོད་རེད། ཨ་ནི་ལུང་འདྲེན་བྱེད་སྟངས་དེ་གི་format་དེ་རེད། དེ་ཕལ་ཆེར་ཐག་ཆོད་ཀྱི་རེད་བ། ཨ་ནི་གཞན་དག་གཉིས་དེ་ད་ལྟ་དེ་གཙོ་བོ་མ་གི་ས་རཱ་དང་ང་ཚོ་ས་རཱ་དང་Bangalore University་ང་ཚོ་གསུམ་ཆར་དེ་གཅིག་མཚུངས་རབ་ཅིག་གོ་གི་ཡོད་ན། ཨ་ནི་ཕལ་ཆེར་དང་པོ་འདི་གཞི་བཞག་བྱས་ནས་བྱས་ན་ཕལ་ཆེར་ཏག་ཏག་རེ་ཞིག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་འདི་ཏོག་ཐུགས་ཞིབ་གནང་། ཨ་ནི་ཕལ་ཆེར་འདི་ཏག་ཏག་རེ་བསྡད་ཀྱི་འདུག་ན་ཨ་ནི་ང་ཚོ་རྗེས་མ་འདི་གང་ཁོ་རང་ལག་ལེན་བྱས་རོགས་གཏན་འཁེལ་བར་བཟོས་བཞག་ན་འགྲིག་གི་རེད་བ། སོ་དེ་བྱས་ཙང་གནད་འགག་རེད། དེ་རེད། ཡང་མ་གི་སྦེང་ལོར་དེ་མ་གི་ལ་སྒྲོམ་གཞི་format་དང་དེ་གྱིས་འདི་ཆ་ཚང་དེ་མ་གི་ལ་འགྲོ་གི་རེད། མ་གི་སྦེང་ལོར་ཁ་ཚང་ཆ་ཁ་ཚང་ད་ལྟ་འདི་reference་འདི་མ་གི་ལ་དམིགས་བསལ་གྱི་citation་བྱེད་སྟངས་འདི་འདྲ་རང་མི་འདུག་རེད་བ། ཨ་ནི་འདི་གི་འགྲོ་སྟངས་དེ་རེད། LM་གི་འགྲོ་སྟངས་འདི་ཡིན་ཙང་ནམ་རྒྱུན་སྤྱི་ཡོངས་ནས་ག་རེ་ཟེར་དགོས་རེད། Humanity subject་མང་ཆེ་བ་ལ་འདི་ཡོངས་གྲགས་རུ་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་ནམ་རྒྱུན་ང་ཚོ་བེད་སྤྱོད་བྱེད་བསྡད་ཡ་དང་མང་ཆེ་བ་འདི་དང་གཅིག་པ་རེད་བྱེད་ཡོད་རེད། འདི་སྔ་མོ་ནས་ང་ཚོ་ཡོངས་གྲགས་བེད་སྤྱོད་བྱེད་བསྡད་འདི་རེད། ད་དོན་དག་འདི་ང་ཚོ་ག་རེ་ཟེར་དེ་མཆན་རྒྱག་སྟངས་དེ་གྱིས་འདི་རྩ་བའི་མཆན་ནང་ལ་ག་རེ་རྒྱག་དགོས་ཀྱི་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། ཡིན་ན་འདི་ཡང་སྔ་ཕྱི་གོ་རིམ་རབ་ཅིག་དང་བང་རིམ་གཅིག་མཚུངས་རབ་ཅིག་ཡོང་ཡ་དོན་དག་གཙོ་བོ་དེ་ད་གཅིག་མཚུངས་ཡོང་ཡ་དེ་རེད་བ། བྱས་ཙང་འདི་སྒྲོམ་གཞི་དེ་ཁྱེད་རང་ལྷན་རྒྱས་ཚོ་ཕྱག་ལ་ཕུལ་བསྡད་ཡོད། ཨ་ནི་འདི་ཐུགས་ཞིབ་ཞིག་གནང་། ཨ་ནི་འདི་གྱིས་ཏག་ཏག་རབ་ཅིག་རན་པ་རབ་ཅིག་འཚམ་པ་རབ་ཅིག་ཚང་མར་འདུག་ན་ཨ་ནི་ཕལ་ཆེར་རྗེས་མ་ད་ག་རང་གཞི་བཞག་མར་འགྲོ་ཤག་ན་འགྲིག་གི་རེད་བསམ་འདུག་ཨོ་ད་ག་ཡིན། ཐུགས་རྗེ་གནང་། ད་ཕལ་ཆེར་ད་ག་ཡིན། ཨོ་རྒན་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་གཏམ་བཤད་པ་གཞན་པ་གཉིས་ཕེབས་ཚར་ཤག་རྒན་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཏམ་བཤད་དཔེ་མི་སྲིད་པ་ཡག་པོ་གནང་སོང་། དམིགས་བསལ་རྒན་ལགས་ལ་ཐུགས་རྗེ་ཆེ། ང་ཚོས་སྐྱབས་འཇུག་ཞུས་པ་ནང་བཞིན་རྒན་ལགས་ཀྱིས་འདི་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གོ་སྐབས་འདི་བརྒྱུད་བྱས་ད་ང་རང་ཚོ་གཞོན་སྐྱེས་ཚོ་ལ་ཡིན་ན་སྲོལ་རྒྱུན་ཉམས་ཞིབ་ཁང་འདི་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། ང་རང་སྒེར་ལ་ཆ་མཚོན་པ་ཡིན་ནའི་དངོས་གནས་ཚར་ལྔ་དྲུག་ཅིག་མཉམ་ཞུགས་ཞུས་འདུག་ཟེར་བྱས། རྩོམ་ཡིག་སྒྲོག་སྦྱང་བྱས་དེ་འདྲའི་བྱས་གོ་སྐབས་རག་སོང་། ང་རང་ཕན་ཐོགས་དཔེ་མི་སྲིད་པའི་བྱུང་། དེ་ནང་བཞིན་ང་ཚོ་ཤེས་ཡོན་གྱི་སྡེ་ཚན་ཚང་མ་ལོ་ལ་རེད། ད་ཅིག་ཅིག་གི་ཁོ་རིགས་སུ་མ་གཏོགས་པའི་ཚང་མ་ལོ་ལ་དེ་ཡིན་དུས། མཛད་གཙོ་རྣམ་པ་ཚང་མ་ལོ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་གོང་གསལ་ཞུ་ཡ་ཅིག་ལ་ད་ལྟ་རྒན་འཇམ་དབྱངས་ལགས་དང་དེ་ཚོ་ལ་ཅིག་དངོས་གནས་དྲི་བ་ཡག་པོ་འདྲ་ཡོད་རེད་དེ། དེ་གོ་སྐབས་ཕུལ་ཐུབ་མ་སོང་། དུས་ཚོད་འདི་རྦད་དེ་སྟངས་འཛིན་བྱེད་དགོས་དུས་ཡང་ཕྱོགས་གཅིག་ནས་དཀའ་ལས་ཅིག་འདུག་དེ་ཡིན་དུས་དགོངས་འགལ་ཁྱོན་ནས་མེད་པ་ཞིག་ཨ་ནི་རྣམ་པ་འགའ་ཤས་ཅིག་ལ་ངས་དེ་དུས་ཚོད་འདི་དྲི་བ་དྲིས་ལན་གྱི་ཅིག་དེ་གོ་སྐབས་དེ་ཕུལ་ཐུབ་མ་སོང་། རྣམ་པ་ཚོས་ཀྱི་ཡག་པོ་ཞེ་དྲག་གསལ་སོང་། ཨ་ནི་དྲི་བ་དཔེ་མི་སྲིད་པའི་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཚོགས་ཐེངས་འདི་ལེགས་པར་གྲོལ་བ་ཡིན། ཐུགས་རྗེ་གནང་།